ཚང་མ་ལ་འཚམས་འདྲི་ཞུ་ཡ་དང་། ཨ་ནི་ཡང་དེ་རིང་དེ་དང་ཚོ་ཕྱི་ལོ་2024ལོའི་ཕྱི་ཟླ་7པའི་ཚང་ཚོ་ཚེས་16ཉིན་དེ་ལྟར་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་གང་ལྟར་དམག་གི་གནས་སྟངས་དེ་ག་འདྲ་ལ་འགྲོ་གི་འདུག་ཉིད་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་656དེ་གཅིག་གསན་ན། དེ་ཕྱི་ཟླ་དེའི་མཉམ་དེང་དེ་དང་ཚོ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་གི་མཉམ་དུ་ཡང་ང་ཚོ་ག་ཟེར་དེ་ད་ཨ་རིའི་སྲིད་འཛིན་ཟུར་པ་དེ་ད་ཌོ་ནལ་ཊམ་གྱི་སྐོར་ལ་ཨ་ནི་ཡང་དེ་རིང་དེ་ད་ཐུང་ཐུང་ཅིག་བཤད་ན། ད་དེ་ཡང་ད་མདང་དགོང་རང་ང་ཚོ་ག་ཟེར་དེ་ད་ཨ་རིའི་སྲིད་འཛིན་ཟུར་པ་དེ་ད་ཌོ་ནལ་ཊམ་གྱི་ངོས་ནས་ཨ་ནི་ད་ད་ལོ་དེ་ད་ཨ་རི་གི་དེ་ད་སྲིད་འཛིན་གྱི་འོས་བསྡུ་ནང་ལ་ཨ་ནི་ད་དེ་ད་ཁོ་རང་མཉམ་དུ་དེ་རིང་གང་ལྟར་བས་ད་སྲིད་འཛིན་གཞོན་པ་གང་ལྟར་ད་འོས་མི་འདྲ་བོ་ཞིག་གང་ལྟར་ཅིག་དགོས་ཀྱི་ཡོད་རེད་བ། འོ་ད་དེ་གང་ལྟར་ད་སྲིད་འཛིན་གཞོན་པའི་དེ་རེད་ད་འོས་མི་དེ་ད་མདང་དགོང་དེ་ད་ཌོ་ནལ་ཊམ་ངོས་ནས་གང་ལྟར་ཅིག་བདམས་ཤག་ཨ་ནི་ད་དེ་བདམས་ཡ་ཙམ་མ་ཡིན་པ་ད་དེ་ད་མདང་དགོང་དེ་དང་ཚོ་སྤྱི་ཟླ་7པའི་དེ་ད་ཚེས་15གི་ཉིན་དེ་ལ་དེ་ད་ཨ་རི་གི་དེ་རེད་ད་ཁྲིམས་ཁང་ཞིག་ངོས་ནས་ཨ་ནི་ད་སྲིད་འཛིན་ཟུར་པ་དེ་ད་ཌོ་ནལ་ཊམ་དང་འབྲེལ་བའི་དེ་རང་ད་པའི་ཐག་གཅོད་གལ་ཆེ་བོ་ཞེ་པོ་ཞིག་གང་ལྟར་ཅིག་བྱས་ཤག་འོ་དེར་སོང་ད་གང་ལྟར་ད་ལན་དེ་ད་ཨ་རི་གི་སྲིད་འཛིན་ཟུར་པ་དེ་ད་ཌོ་ནལ་ཊམ་ལ་གང་ལྟར་ད་དེ་འདྲ་པའི་ལྐོག་ཟ་གི་དེ་གང་ལྟར་པའི་དཀའ་ངལ་འདྲ་བོ་ཞིག་གང་ལྟར་ཅིག་བྱུང་རེད་བ། འོ་ད་དེ་གང་ལྟར་ད་དཀའ་ངལ་དེ་བྱུང་བ་ནས་བཟུང་རྗེས་ཨ་ནི་ད་དེ་འདྲ་དེ་ད་ཌོ་ནལ་ཊམ་ལ་གང་ལྟར་པའི་ད་ཁེ་བཟང་མང་པོ་ཞེ་པོ་ཞིག་རག་གི་ཡོད་ཟེར་བ། ཡང་མ་གང་ལྟར་པའི་ད་དེ་འདྲའི་གོ་སྐབས་མང་པོ་ཞེ་པོ་ཞིག་རག་གི་ཡོད། དེ་རེད་གང་ལྟར་པའི་གནས་ཚུལ་མང་པོ་ཞེ་པོ་ཞིག་ང་ཚོ་ག་ཚོད་དེ་ད་མདང་དགོང་དང་ཨ་ནི་དེ་རིང་ན་གང་ལྟར་ཅིག་ཐོན་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་དེ་དང་ཚོ་བརྙན་ཐུང་གི་ཨ་ནི་གནད་དོན་གཉིས་པ་གི་ནང་ལ་ཨ་ནི་ཡང་ངས་དེའི་སྐོར་ལ་ཡང་དེ་རིང་ཐུང་ཐུང་ཅིག་བཤད་ན། དེ་ཕྱི་ད་ད་ལྟའི་ཆ་ལ་ཕེབས་དང་ཚོ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་སོང་ཚོ་གནས་ཚུལ་གསར་པ་བཟོ་ར་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལ། ད་དེ་ཡང་དེ་ད་ང་ཚོ་ག་ཟེར་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ད་གང་ལྟར་ཕན་ཚུན་གཉིས་བར་གྱི་དེ་རེད་ད་གྲོང་ཁྱེར་ཆེ་ཁག་ལ་གཏོར་སྐྱོན་བཏང་ཟེར་བ། ཡང་མ་ནི་ད་དེ་དེ་དང་ཚོ་གྲོང་ཁྱེར་ཆེ་ཁག་སུ་ནང་ལ་ཡོད་རྒྱུ་དེ་རེད་ད་སྣུམ་ཁང་ཆུ་མཛོད་ཨ་ནི་གློག་ཁང་ལ་འདིར་ཅང་ད་བས་ད་གཏོར་སྐྱོན་བཏང་ཟེར་བ། ཡང་མ་འདིར་གང་ལྟར་བས་ད་ཅིག་དཀའ་ངལ་འཕྲད་སྟངས་འགྲོ་བ། འོ་ད་དེ་གང་ལྟར་ད་བྱེད་སྟངས་དེ་ཨ་ནི་ད་ལྟ་དེ་གང་ལྟར་བས་མུ་མཐུད་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་ཡང་དཔེར་ན་འདི་མདང་དགོང་དེ་དང་ཚོ་སྤྱི་ཟླ་7པའི་དེ་ད་ཚེས་15གི་ཉིན་དེ་ལ་དེ་ད་དེ་ད་ཡུཀ་རེན་གྱི་ངོས་ནས་ད་དེ་ད་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དེ་རེད་ད་ས་མཚམས་སུ་ནང་ལ་ཡོད་རྒྱུ་དེ་རེད་ད་ར་ཤི་ཡའི་ས་ཁུལ་དེ་ད་ཀ་སི་ལབ་མཁན་དེ་ནང་ལ་ཡོད་རྒྱུ་དེ་གང་ལྟར་བས་བཟོ་གྲྭ་ཅིག་ལ་གང་ལྟར་ད་གཏོར་སྐྱོན་བཏང་ཡོད་དེ་གང་ལྟར་བས་གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་ཐོན་འདུག་ད་དེ་དང་ཚོ་ཡུཀ་རེན་གྱི་ད་གང་ལྟར་དེ་གི་བཟོ་གྲྭ་དང་ད་གཏོར་སྐྱོན་བཏང་ཚར་རེད། ད་དེ་གི་བཟོ་གྲྭ་དེ་ནང་ད་བས་ད་དེ་དུ་བ་གི་བཟོ་གྲྭ་ཡང་མ་གང་ལྟར་བས་ད་མེ་འདྲ་བོ་དང་ད་འབར་བསྡད་ཡོད་དེ་གང་ལྟར་བས་གནས་ཚུལ་དེ་འདྲ་གང་ལྟར་ཅིག་ཐོན་བསྡད་ཤག་ཨ་ནི་ད་དེ་ཙམ་མ་ཡིན་པ་ད་དེ་ད་མདང་དགོང་དང་ཚོ་དེ་ད་སྤྱི་ཟླ་7པའི་ད་ཚེས་14དང་15སུ་ནང་ལ་ད་ཡུཀ་རེན་གྱི་ངོས་ནས་ད་སྔོན་མ་ད་2014ལ་ད་ར་ཤི་ཡའི་ངོས་ནས་ཟ་རྒྱུ་དེ་རེད། ད་ཡུཀ་རེན་གྱི་ས་ཁུལ་དེ་ད་ཁི་རི་མི་ཡའི་ནང་ད་གང་ལྟར་བས་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་དེ་གང་ལྟར་བཏང་ཡ་དེ་རེད། ད་ཐབས་ཤེས་བྱས་དེ་རེད། གང་ལྟར་བས་གནས་ཚུལ་དེ་རེད་གང་ལྟར་ཅིག་ཐོན་འདུག་ད་དེ་ཡང་དཔེར་ན་ད་མདང་དགོང་དེ་དང་ཚོ་ཚེས་15གི་ཉིན་དེ་ལ་ད་ར་ཤི་ཡའི་ངོས་ནས་ད་དེ་འདྲའི་ཡུཀ་རེན་གྱི་ཕལ་ཆེར་ད་མི་མེད་གནམ་གྲུ་གི་བཟོ་གྲྭ་ཕལ་ཆེར་33ཙམ་དེ་རེད་གང་ལྟར་བས་ད་ཁི་རི་མི་ཡའི་ཕྱོགས་དང་ད་གཏོར་བ་ཡིན་ལ་དེ་གང་ལྟར་བས་གསལ་བསྒྲགས་དེ་རེད་གང་ལྟར་ཅིག་བྱེད་འདུག་བ། འོ་དེ་ཚོ་ལ་ལྟ་བའི་སྐབས་སུ་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ད་འདི་ཡུཀ་རེན་ངོས་ནས་ཕར་ད་ར་ཤི་ཡའི་ས་ཁུལ་ལ་གཏོར་སྐྱོན་བཏང་ད་གང་ལྟར་ཕར་ར་ཤི་ཡའི་ས་ཁུལ་གང་ལྟར་གི་དཀའ་ངལ་འཕྲད་ཀྱི་རེད་བ། འོ་དེ་ཡང་ག་ལ་གང་འཚམ་ད་མང་པོ་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་ཨ་ནི་ད་དེ་ཡིན་ད་དང་ཚོ་ཡུཀ་རེན་ངོས་ནས་ད་ཕར་ད་ར་ཤི་ཡ་ལ་གཏོར་སྐྱོན་བཏང་ཡ་འདི་ཙམ་མ་ཡིན་པ་ད་ད་དེ་ར་ཤི་ཡའི་ངོས་ནས་ད་ཚུར་ད་ད་ཡུཀ་རེན་གྱི་དེ་ད་གྲོང་ཁྱེར་ཆེ་ཁག་ག་ལ་གང་འཚམ་ཡོད་པ་དཔེར་ན་ང་ཚོ་ཁ་ཟེར་དེ་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཁག་གྲོང་ཁྱེར་ཆེ་ཤོས་གཉིས་པ་ད་ཧར་ཀིབ། ཨ་ནི་ཆེ་ཤོས་གསུམ་པ་ད་ཨོ་ཌི་ས་རུ། ཨ་ནི་ད་ད་ཡུཀ་རེན་ལྷོ་ནང་ལ་ཡོད་དེ་ཡུཀ་རེན་གྱི་གྲོང་ཁྱེར་དེ་ད་ཁེར་སོན་དང་མེ་ཀ་ལ་ཡོད་རེད་བ། འོ་དེ་ཚོ་ད་ད་གཏོར་སྐྱོན་བཏང་ཡ་ད་ད་ཉི་མ་རྟག་པར་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་འོ་དེར་སོང་ད་གང་ལྟར་ཁ་ཟེར་དེ་ད་ལྟ་གི་དུས་ཚོད་ལ་ད་ནི་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ད་གང་ལྟར་ཕན་ཚུན་གཉིས་བར་དེར་གཏོར་སྐྱོན་བཏང་ཟེར་བ། ཡང་མ་གང་ལྟར་ད་ཕན་ཚུན་གཉིས་བར་གང་ལྟར་དེར་ཕའི་ཁས་ལེན་ལོག་སྟངས་གང་ལྟར་བྱེད་སྟངས་ཅིག་རེད་བ། འོ་དེ་ད་རུང་གང་ལྟར་མུ་མཐུད་འདྲ་བོ་ཞིག་གང་ལྟར་ཅིག་ཆགས་ཏེ། དེ་ཕྱི་ད་དེ་ཡིན་ཙང་ཡང་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་། ད་དེ་ཡང་དེ་འདྲ་ད་མདང་དགོང་དེ་ང་ཚོ་སྤྱི་ཟླ་7པའི་དེ་འདྲ་ཚེས་15གི་ཉིན་དེ་ལ་དེ་འདྲ་དེ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ལ་དེ་འདྲ་གང་ལྟར་བཅར་འདྲི་འདྲ་བོ་ཞིག་གང་ལྟར་ཅིག་བྱས་ཤག་བ། འོ་ད་དེ་བཅར་འདྲི་ནང་ལ་ད་ལན་དེ་འདྲ་ཛེ་ལན་སི་ཀི་གི་ངོས་ནས་དེ་འདྲ་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ཡང་དེ་འདྲ་ཏིག་སྟངས་སུ་ཁ་ལོ་ད་སྐད་ཆ་གལ་ཆེ་བོ་ག་ལ་གང་འཚམ་ད་མང་པོ་འདྲ་བོ་ཞིག་གང་ལྟར་ཅིག་བཤད་ཤག་ད་དེ་ཡང་དང་པོ་ད་ད་དེ་ཛེ་ལན་སི་ཀི་ཡང་དེ་རེད། ད་དེ་ད་སྐད་ཆ་གལ་ཆེ་བོ་ཞིག་ག་རེ་བཤད། ད་དེ་གང་ལྟར་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་བར་གྱི་གང་ལྟར་དཀའ་ངལ་ཡང་མ་གང་ལྟར་ཁོ་གཉིས་གང་ལྟར་བས་ད་ཅིག་དམག་བྱེད་རོགས། འོ་དེ་གང་ལྟར་ད་དམག་དེ་ག་ གང་མགྱོགས་མགྱོགས་གང་ལྟར་པའི་མཇུག་སྒྲིལ་ཡས་ཆེད་དུ་ཨ་ནི་ད་དེ་གང་ལྟར་འགོ་ནས་དེ་གང་ལྟར་ཞི་བའི་ཚོགས་འདུ་ཞིག་ཚོགས་ཡས་གང་ལྟར་པའི་འཆར་གཞི་བཏིང་དང་བཏིང་བཞིན་པའི་སྒང་འདྲ་བོ་ཞིག་ཡིན་ཟེར་གང་ལྟར་པའི་སྐད་ཆ་བཤད་ར། ཨ་ནི་དེ་སྐད་ཆ་བཤད་ཙམ་མ་ཡིན་པ་ད་གང་ལྟར་ད་ལན་དེ་ལྟར་ཞི་བའི་གི་དེ་རེད་ད་ཚོགས་འདུ་ནང་ལ་ཨ་ནི་ར་ཤི་ཡའི་སྐུ་ཚབ་ཡང་གང་ལྟར་པའི་སྐད་བཏང་ཡིན་པའི་བཟོ་འདྲ། ཡང་མ་གང་ལྟར་དེ་གི་ཞི་བའི་ཚོགས་འདུ་ད་ལན་དེ་ལྟར་གང་ལྟར་ར་ཤི་ཡའི་སྐུ་ཚབ་ཡིན་གཅིག་ཁྱེད་ཀྱིས་གང་ལྟར་ཡོང་དགོས་ཡོད་དེ་རེད། གང་ལྟར་པའི་སྐད་ཆ་རེད། གང་ལྟར་ཛེ་ལན་སི་ཀི་ངས་གང་ལྟར་ཅིག་བཤད་བཞག་འོ་དེ་ཚོ་ལ་ལྟ་བའི་སྐབས་སུ་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ད་འདི་ཡུཀ་རེན་དང་ཨ་ནི་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གི་ངོས་ནས་ད་གང་ལྟར་མཐའ་མ་ད་ལྟ་ད་འདི་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་སེལ་ཡང་མ་གང་ལྟར་ཁོ་གཉིས་གང་ལྟར་དམག་དེ་མཇུག་སྒྲིལ་ལ་ཨ་ནི་ར་ཤི་ཡ་མཉམ་དུ་གང་ལྟར་སྐད་ཆ་མ་བཤད་རང་བཤད་ཡང་མ་ར་ཤི་ཡའི་སྐུ་ཚབ་མཉམ་དུ་གང་ལྟར་འབྲེལ་བ་མ་བྱས་རང་བྱས་ཐུག་གི་ཡོད་པ་དེ་གང་ལྟར་ཅིག་འགོ་ཚུགས་ཡོད་དེ་རེད། གང་ལྟར་པའི་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་ད་དེ་ཡང་སྤྱིར་བཏང་ད་ལྟ་བར་དུ་ང་ཚོ་ཁ་གསལ་དེ། ད་ལྟ་ར་ཤི་ཡ་དང་ནི་ཡུཀ་རེན་གཉིས་བར་གྱི་གང་ལྟར་དཀའ་ངལ་ཁོ་གཉིས་ཀྱི་རྙོག་དྲ་སེལ་ཏེ་གང་རྙོག་དྲ་དེ་སེལ་ཆེད་དུ་ཨ་ནི་ཡུཀ་རེན་གྱིས་དེ་རེད་ད་ཞི་བའི་ཚོགས་འདུ་སོགས་ལ་ག་ལ་གང་འཚམ་མང་པོ་ར་ཚོགས་ཡིན་པ། དཔེར་ན་ང་ཚོ་ད་ལྟ་ཁ་ཆེ་གི་རྒྱལ་ཁབ་ད་ལྟ་སའུ་ཏི་ཨ་རེ་བྷི་ཡ་ནང་ཅིག་ཚོགས་རེད། ཨ་ནི་དེ་གི་རྗེས་ལ་ད་ལྟ་དེང་སང་ཉེ་ཆར་ང་ཚོ་ཡུ་རོབ་ཀྱི་རྒྱལ་ཁབ་ད་ལྟ་སུའུ་ཙེར་ལན་ནང་ཅིག་ཚོགས་ཡིན་པ་རེད་བ། ཡིན་ན་དེ་གི་ཞི་བའི་ཚོགས་འདུ་དེ་ཚོ་ནང་ལ་ཨ་ནི་ཡུཀ་རེན་གྱི་ངོས་ནས་ཨ་ནི་ར་ཤི་ཡ་དེ་རྩ་བ་ཉིད་ད་ལྟ་ཅིག་སྐད་བཏང་མེད་བཟོ་འདྲ། ཡང་མ་ར་ཤི་ཡའི་སྐུ་ཚབ་དེ་ནས་གང་ལྟར་རྩ་བ་ཉིད་ད་ལྟ་ཅིག་སླེབས་ཐུབ་ཡོད་མ་རེད་བ། འོ་དེ་གང་ལྟར་པའི་བྱེད་སྟངས་ཡང་མ་དེའི་གནས་སྟངས་ལ་ལྟ་ཡི་སྐབས་སུ་གང་ལྟར་དེའི་སྐབས་སུ་ཨ་ནི་ཡུཀ་རེན་གྱི་ངོས་ནས་ར་ཤི་ཡ་མཉམ་དུ་འབྲེལ་བ་བྱེད་མཁན་དང་ཡང་མ་ར་ཤི་ཡ་མཉམ་དུ་གང་ལྟར་སྐད་ཆ་བཤད་མཁན་དེ་ཞེ་པོ་ཅིག་གང་ལྟར་གལ་ཆེ་བོ་བརྩི་གི་མེད་བཟོ་འདྲ། ཡང་མ་དེ་ཞེ་པོ་ཅིག་གང་ལྟར་གལ་ཆེ་བོ་མཐོང་གི་མེད་དེ་ན་ད་པའི་གནས་སྟངས་འདྲ་བོ་ཅིག་རེད་བ། ཨ་ནི་དེ་ལས་ལྡོག་སྟེ་གང་ལྟར་དེ་ག་རེ་ཟེར་ད་དེ་ད་ཡུཀ་རེན་གྱི་གང་ལྟར་པའི་ཞི་བའི་ཚོགས་འདུ་ཚོགས་དང་ཡང་མ་ཡུཀ་རེན་གང་ལྟར་པའི་ད་ཅིག་འཆར་གཞི་བཏིང་སྟངས་མང་ཆེ་བ་གང་ལྟར་ནུབ་ཕྱོགས་རྒྱལ་ཁབ་ལ་ཕར་བརྟེན་བསྡད་བཟོ་འདྲ། ཡང་མ་ནུབ་ཕྱོགས་རྒྱལ་ཁབ་གང་ལྟར་དེ་ལམ་སྟོན་ཞོག་ནས་གང་ལྟར་པའི་བྱེད་ཀྱི་ཡོད་དེ་གང་ལྟར་པའི་ད་ཅིག་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་ཆགས་རེད་བ། འོ་དེར་སོང་ད་གང་ལྟར་ད་ལྟ་ཙི་ལ་ཨ་ནི་ད་དེའི་གང་ལྟར་ད་བྱེད་སྟངས་ཨ་ནི་དེའི་གང་ལྟར་པའི་ད་ཅིག་ཁོང་ཚོ་གི་ཐབས་ཤེས་ཤིག་དང་དེའི་གང་ལྟར་འགྱུར་བ་བཏང་གི་བཟོ་འདྲ། ཨ་ནི་དེ་ལས་ལྡོག་སྟེ་ད་གང་ལྟར་ར་ཤི་ཡ་མཉམ་དུ་གང་ལྟར་སྐད་ཆ་བཤད་གང་ལྟར་ཐབས་ཤེས་བྱེད་དགོས་དེར་གང་ལྟར་པའི་ད་ཅིག་གནས་སྟངས་བཟོ་འདྲ་ཞིག་གང་ལྟར་ཅིག་ཆགས་ད་ཤག་ད་དེ་ཡང་སྤྱིར་བཏང་ཁ་ས་དེ་ད་ཁ་སང་དང་ཚོ་ཁ་ས་ད་སུའུ་ཙེར་ལན་ན་དེ་རེད་ད། ད་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་སེལ་གྱི་ཆེད་དུ་གང་ལྟར་པའི་ཞི་བའི་ཚོགས་འདུ་ཚོགས་སྐབས་སུ་སྤྱིར་བཏང་དེའི་སྐབས་སུ་ངས་ལབ་ཡ་ད་ལབ་ཡིན་པ། ག་རེ་ལབ་ཡིན་ཟེར་ན་ད་དེ་ངས་རྫུན་མ་བཤད་མ་ད་ངས་དེའི་སྐབས་སུ་ཕལ་ཆེར་བརྙན་ཐུང་འགའ་ལ་ལྟ་ན་ལྟ་ཡ་ཕལ་ཆེར་མཐོང་གི་རེད་བ། ངས་དེའི་སྐབས་སུ་ག་རེ་ལབ་ཟེར་ན་གང་ལྟར་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་བར་གྱི་གང་ལྟར་དཀའ་ངལ་སེལ་ལ་ཨ་ནི་ར་ཤི་ཡའི་སྐུ་ཚབ་མེད་པ་བཟོ་འདྲ། ཨ་ནི་ར་ཤི་ཡའི་སྐུ་ཚབ་སྐད་བཏང་མེད་པ་ན་ཨ་ནི་དེའི་སྐབས་སུ་ད་གང་ལྟར་ང་ཚོ་བོད་པ་གི་གཏམ་དཔེ་འདྲ་གཏམ་དཔེ་ལྟར་གང་ལྟར་ག་རེ་ཟེར་དེ། དགྲ་ཤར་ལ་ཤར་ནས་གཏོར་མ་ནུབ་ལ་རྒྱབ་སྐྱོར་ལ་ཆགས་ཡས་རེད་ཟེར་ངས་དེའི་སྐབས་སུ་ཅིག་ལབ་ཡིན་པ། འོ་དེ་ལབ་པ་ནང་དེ་ད་གང་ལྟར་ད་ལྟ་ཙི་ལ་ཨ་ནི་ཡུཀ་རེན་ངོས་ནས་གང་ལྟར་ད་དེ་འདྲ་བོ་བྱེད་སྟངས་ད་ལྟ་འགྱུར་བ་བཏང་གི་ཡོད་དེ་རེད། གང་ལྟར་དེ་གནས་སྟངས་སོགས་ཅིག་གང་ལྟར་ཅིག་ཆགས་ད་ཞོར་ད་དེ་ཡང་ཅིག་ད་ང་ཚོ་ཁ་ཟེར་དེ་ད་ང་ཚོ་མི་སུ་ཞིག་ནས་གང་ལྟར་ད་དེ་ད་བསམ་བློ་བཏང་ཐུབ་རེད། གང་ལྟར་ད་དེ་དམག་དེ་ར་ཤི་ཡ་ཡུཀ་རེན་གཉིས་བར་ལ་ཤོར་དེ་རེད། ཁོ་གཉིས་བར་ལ་བཀག་ཡ་ནི་དེའི་སྐབས་སུ་ར་ཤི་ཡའི་སྐུ་ཚབ་མེད་པ་ལ་ཡུཀ་རེན་གཅིག་པོ་དང་ཡང་མིན་ད་དེའི་རྙོག་དྲ་གང་འབྲེལ་བ་སུ་གང་ཞིག་མེད་རྒྱུ་གང་ལྟར་མི་དེ་ཚོ་སླེབས་བྱས་དཀའ་ངལ་དེ་སེལ་ཐུབ་ཡ་ཁོ་ན་ཡ་མ་རེད་བ། ད་དེ་ཡང་དཔེར་ན་ང་ཚོ་བོད་པ་དང་རྒྱ་མི་གཉིས་དཀའ་ངལ་སེལ་ལ་བོད་པ་དང་རྒྱ་མི་སྐུ་ཚབ་ཡིན་གཅིག་ག་ཐུག་དགོས་རེད། དེ་མ་གཏོགས་གཞན་མ་ཅོག་ནས་སེལ་ཐུབ་ཡ་དེ་ཡ་མ་རེད་བ། འོ་དེ་ནང་དེ་གང་ལྟར་ད་ར་ཤི་ཡ་དང་ཡུཀ་རེན་གྱི་དཀའ་ངལ་སེལ་ལ་ར་ཤི་ཡའི་སྐུ་ཚབ་འདི་སྐད་ཆ་མ་ཤོད། ར་ཤི་ཡའི་ཕར་ད་ཡ་མེད་བཏང་སོང་ར། ར་ཤི་ཡའི་རྦད་དེ་ཕར་གང་ལྟར་ད་ཅིག་ཁ་ལོ་ད་རྦད་དེ་གཡུག་ཡ་དེ་འདྲ་ཆགས་པ་ན་སེལ་ཐུབ་ཡ་ཡ་མ་རེད་བ། འོ་དེ་འདྲ་ལ་གཞིགས་བྱས་ད་ད་ལྟ་ཙི་ལ་གང་ལྟར་ཡུཀ་རེན་གྱི་ནས་ད་ཅིག་དེ་འདྲ་བོ་གང་ལྟར་ཕལ་ཆེར་གོམ་པ་རྒྱག་ཡ་ཐབས་ཤེས་ཅིག་གང་ལྟར་ཅིག་བྱེད་དེ་ཤ་ད་དེ་འདྲ་བོ་བྱེད་དགོས་ཡ་ད་གང་ལྟར་ད་ལྟ་ཙི་ལ། ག་ད་ཕྱོགས་ཡོངས་ནས་ག་ད་ཅིག་བསམ་བློ་ཅིག་མ་བཏང་ར་བཏང་ཆགས་ཡོད་རེད། ད་དེ་ཡང་དང་པོ་དེ་ལ་དམག་ས་ཡིན་ན་ག་ད་ཕལ་ཅིག་བསམ་བློ་བཏང་རོགས་ཡ། དེ་ལས་གལ་ཆེ་ད་གང་ལྟར་ཡུཀ་རེན་ལ་དེར་རྒྱབ་སྐྱོར་བྱེད་འདི་རེད། ད་ནུབ་ཕྱོགས་རྒྱལ་ཁབ་ཚོའི་ངོས་ནས་ག་ད་ཕལ་ཁོང་ཚོ་གི་སྲིད་ཇུས་སྟེང་དང་ཨ་ནི་ཁོང་ཚོ་དེར་ག་ད་ཕལ་ཐག་གཅོད་ཞིག་དང་ག་ད་བསམ་བློ་མང་པོ་བཏང་རོགས། ད་དེ་ཡང་དཔེར་ན་ད་ལོ་ད་ལྟ་ཡུ་རོབ་ཀྱི་ནང་ལ་དེ་འདི་རིགས་དང་ཚོ་ཆབ་སྲིད་ཀ་ནས་ལྟ་བ་དྲག་པོ་ཆབ་སྲིད་ཀ་ནས་ཏིག་ལྟ་བ་ཁ་ལོ་ང་ཚོ་ད་གུ་དོག་པོ་མང་པོ་ཞེ་པོ་ཞིག་ད་ཕལ་དབང་ཆ་སླེབས་འདུག་བ། དཔེར་ན་ཁ་སང་དང་ང་ཚོ་ཧྥ་རན་སི་ནང་རྙོག་དྲ་ཞེ་པོ་བྱུང་སོང་། ཨ་ནི་ཧྥ་རན་སི་དང་མ་ཡིན་པ་ད་འཇར་མ་ནི་དང་ད་རྒྱལ་ཁབ་མང་པོ་སླེབས་འདུག་བ། ཨ་ནི་ཁོང་ཚོ་གི་སྲིད་ཇུས་དང་ཁོང་ཚོ་གི་ཐག་གཅོད་དེ་ཁོ་རང་ཚོ་རྒྱལ་ཁབ་ཀྱི་མི་མང་དང་ཨ་ནི་ཁོང་ཚོ་གང་ལྟར་ད་ག་ཚོད་འཚོ་བ་དང་དེ་ཚོ་ཡར་རྒྱས་བཏང་མ་གཏོགས་ད་ཕ་ད་དེ་རྒྱལ་ཁབ་གཞན་མ་དང་ཨ་ནི་གང་ལྟར་ད་རྒྱལ་ཁབ་གཞན་མ་ཡི་མི་མང་ལ་གང་ལྟར་བསམ་བློ་བཏང་ནས་ཏིག་ཙམ་ད་དཔེ་དེ་ཁོང་ཚོ་ཡ་མེད་བཏང་དེ་གང་ལྟར་ཐབས་ཤེས་བྱེད། ད་དེ་ཡང་པའི་ནང་དུ་སྐད་ཆ་ཐད་ཀར་ཤོད་ན་ཨ་ནི་ཁོང་ཚོ་ངོས་ནས་ད་ཕ་ད་ཡུཀ་རེན་ལ་མཚོན་ཆ་བཏང་ཨ་ནི་ཡུཀ་རེན་ལ་རྒྱབ་སྐྱོར་བྱེད་དེ་གང་ལྟར་ད་ཕའི་བཀག་སྡོམ་ཤུགས་ཆེ་བོ་ཨ་ནི་དེའི་སྒང་ལ་ཁོང་ཚོ་ཞེ་དྲག་དད་པ་ཟེར་མཁན་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དང་པོ་ཡུ་རོབ་ནང་དེ་གང་ལྟར་ཕའི་དཀའ་ངལ་ཞིག་ད་ཁོ་རང་བཞིན་ཡོང་བསྡད་འདུག་བ། ཨ་ནི་དེའི་དཀའ་ངལ་ད་ལྟ་གང་ལྟར་ཆབ་སྲིད་དང་ཁ་སང་ཚོ་དེ་ལྟ་བ་ལངས་ཕྱོགས་དེ་རེད་གང་ལྟར་ཕའི་ད་ཁྱད་པར་ཙམ་མ་ཡིན་པ་མི་མང་ཡང་ད་ལྟའི་ཆར་དེ་དཀའ་ལས་ཁག་ཡོད་རེད། ད་གང་ལྟར་དམག་མཇུག་སྒྲིལ་མེད་ད་རུང་ཡང་གང་ལྟར་ཕའི་མཚོན་ཆ་བཏང་བསྡད་ནི་ཁོ་འགྲིག་གི་མེད་ག་ད་ཕའི་བསམ་ཚུལ་དེ་མང་འགྲོ་བ། འོ་དེ་འདྲ་སོང་ཙང་ཨ་ནི་ཡུ་རོབ་ལ་དེ་འདྲ་གི་རྙོག་དྲ་ཅིག་སླེབས་ཏེ་ཨ་ནི་དེ་ཡུ་རོབ་ཙམ་མ་ཡིན་པ་ད་ད་ལྟའི་ཆར་དེ་ལས་གལ་ཆེ་དེ་ ཡུཀ་རེན་ལ་རྒྱབ་སྐྱོར་ཤུགས་ཆེ་ཆེ་བྱེད་མཁན་རྒྱལ་ཁབ་དེ་འདྲ་ཨ་རི་གི་ནང་ལ་ད་བས་གང་ལྟར་གནས་སྟངས་དེ་ཉི་མ་ཉི་མ་ཛ་དྲག་རུ་འགྲོ་ཡི་འདུག་ད་དེ་དཔེར་ན་དང་པོ་ད་ཨ་རི་ཁོ་རང་ནང་ལ་གང་ལྟར་ད་དེ་རྒྱལ་ཁབ་ནང་ལོགས་ཀྱི་རྙོག་དྲ་ཨ་ནི་དེ་ཙམ་མ་ཡིན་པ་ད་ད་ལྟ་ག་ས་དེ་ད་ལོ་ད་ལྟ་ཨ་རི་དེ་སྲིད་འཛིན་གྱི་དེ་འོས་བསྡུ་ནང་ལ་ཨ་ནི་ཨ་རིའི་སྲིད་འཛིན་ཟུར་པ་ད་ཌོ་ནལ་ཁྲམ་དེ་འགོ་ནས་སླེབས་པ་ན་ཨ་ནི་དེ་ད་ཌོ་ནལ་ཁྲམ་གྱིས་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་སྒང་ལ་ཕེབས་ད་སྲིད་ཇུས་ག་རེ་ཞིག་ཟིན་གྱི་རེད། ཡང་མ་ཐག་གཅོད་ག་རེ་བྱེད་ལབ་མཁན་དེ་ཚོད་དཔག་བྱེད་མ་ཐུབ་པ་ཞིག་རེད་འདུག་བ། ད་དེ་ཡང་ད་རུང་ང་ཚོ་ད་གནས་ཚུལ་མང་པོ་ལ་ཕྱོགས་བསྡོམས་རྒྱག་ཡོད་ན་ཏིག་ཙམ་ཕར་ར་ཤི་ཡ་ལ་ཉེ་བོ་བྱེད་དེ་གང་ལྟར་བས་གནས་སྟངས་དེ་ལ་ཡོང་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ཡུཀ་རེན་ལ་རྒྱབ་སྐྱོར་བྱེད་མཁན་གྱི་རྒྱལ་ཁབ་ཡང་མ་ནུབ་ཕྱོགས་རྒྱལ་ཁབ་ཡང་ནེ་ཊོ་གི་ནས་ད་གང་ལྟར་ཅིག་ཡུན་རིང་པོ་ཞེ་པོ་ཞིག་ད་ཅིག་ད་རྒྱབ་སྐྱོར་བྱེད་རུང་ཡང་རོགས་སྐྱོར་བྱེད་ད་ཏིག་ཙམ་ཁག་པོ་ཆགས་རེད་བ། འོ་དེ་འདྲའི་གནད་འགག་ལ་གཞིགས་ཏེ་ད་གང་ལྟར་ད་ལྟ་ཚེ་ལ་ཡུཀ་རེན་གྱི་དཀའ་ངལ་དེ་ཡུཀ་རེན་རང་གིས་སེལ་ཡ་ཡང་མ་ཡུཀ་རེན་རང་གིས་གང་ལྟར་བས་ད་ཅིག་གང་ལྟར་ཅིག་ཐབས་ཤེས་བྱེད་དེ་ད་གསལ་བོ་གསལ་རྐྱང་ཆགས་རེད་བ། ད་དེ་ཡང་གང་ལྟར་ཡུཀ་རེན་རང་གིས་སེལ་ཡ་ཡུཀ་རེན་རང་གིས་གང་ལྟར་བས་ད་ཅིག་གང་ལྟར་ཐབས་ཤེས་བྱེད་འདི་སྐབས་སུ་ད་གང་ལྟར་ར་ཤི་ཡ་མཉམ་དུ་སྐད་ཆ་མ་བཤད་རང་ཆ་ཆེ། ད་དེ་ཡང་རྡོག་རྡོག་བྱས་ན་ང་ཚོ་ཆབ་སྲིད་ཀྱི་ནང་ལ་ད་གང་ལྟར་གནད་འགག་ཡིན་ན་མིན་ན་གལ་ཆེ་རེད། ད་གང་ལྟར་ངའི་གནས་ཚུལ་ལ་བསམ་བློ་བཏང་དགོས་སོ་ར་ངའི་གནས་ཚུལ་ལ་གོམ་པ་རྒྱག་དགོས་རེད། དེ་མ་གཏོགས་ག་རེ་ང་ཚོ་འདི་ད་ཨིན་ཇི་སྐད་མ་སོང་ན་imagine ལབ་མཁན་ཞིག་དང་ནི་emotion ལབ་མཁན་ཞིག་བ། ཚོར་བ་དང་ཨ་ནི་ད་སོ་སོ་རང་གི་ཅིག་ཟས་ཀྱི་གང་ལྟར་ཕེ་ཅིག་བྲོས་འདུག་བ། འོ་དེ་ལ་མཐའ་མ་རྒྱལ་ཁ་ཐོབ་ཡ་ཁོ་ན་ཡོད་མ་རེད། ད་རྡོག་རྡོག་བས་དེ་གོམ་པ་རང་གི་ད་ངའི་གནས་ཚུལ་གོམ་པ་ཨ་ནི་ངའི་གནས་ཚུལ་དང་ད་རྡོག་རྡོག་བས་དེ་ད་གང་ལྟར་དེ་ངའི་གནས་ཚུལ་དེ་བས་དེ་ཞེ་པོ་ཞིག་ཁ་ལོ་ད་བས་དེ་ཁས་ལེན་མ་ཐུབ་ཡ་སོ་ར་ཨ་ནི་ཞེ་པོ་ཞིག་ད་བས་དེ་གདུག་རྩུབ་ཅན་ཞེ་པོ་ཞིག་མནར་གཅོད་ཡིན་པ་ན་དེ་གོམ་པ་མ་རྒྱབ་རང་ཆགས་ཀྱི་ཡོད་རེད། ད་དེ་ཡང་རྡོག་རྡོག་གང་ལྟར་མི་རབས་གཅིག་ལ་མནར་གཅོད་དང་གདུག་རྩུབ་ཡིན་ན་མི་རབས་མང་པོ་ལ་བསམ་བློ་བཏང་རྗེས་དེ་གོམ་པ་མ་རྒྱབ་རང་ཆགས་ཀྱི་རེད་བ། འོ་དེ་འདྲ་ལ་གཞིགས་བྱས་ད་ད་ལྟའི་ཆར་ཡུཀ་རེན་གྱི་ནས་དེ་འདྲ་རོགས་ཅིག་ཕལ་ཆེར་བྱེད་ཀྱི་མི་རེད་བསམ་དེ་རེད་ད། གནས་སྟངས་ཅིག་རེད་ཤག་རོ། ད་ཡིན་ན་གང་ལྟར་ཡུཀ་རེན་དེ་འདྲ་བྱས་པ་ནང་ད་ཡང་ད་ལྟ་ར་ཤི་ཡའི་སྐུ་ཚབ་དེ་ཚོ་ཡང་ཡོང་གི་ཡིན་མིན་དེ་ད་ང་ཚོ་ད་དེ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཤ་སྟག་ཤག་ཨ་ནི་ད་དེ་མིན་ད་རུང་ཡང་ད་ང་ཚོ་ཁ་ཚ་དེ་ད་ལྟ་ཛེ་ལན་སི་ཀི་ནས་དེ་སྐད་ཆ་གལ་ཆེ་བོ་ཅིག་ག་རེ་ལབ་ད་དེ་ད་ལྟ་ཁ་སང་ད་ང་ཚོ་ད་དེ་ད་ལྟ་ནེ་ཊོ་གི་དེ་ར་ཚོགས་མི་ཡིན་ན་ད་ནེ་ཊོ་གི་རྒྱལ་ཁབ་ག་ལ་གང་འཚམ་ག་ད་པ་ད་ཡུཀ་རེན་ལ་དེ་ར་ད་ཨ་རི་གི་ཟེར་རྒྱུ་དེ་ར་དམག་གི་གནམ་གྲུ་ད་ལྟ་F-16དེ་ཕར་བཏང་ཡིན་དེ་ར་ད་ཅིག་གསལ་བསྒྲགས་བྱས་སོང་བ། འོ་དེ་གསལ་བསྒྲགས་བྱས་པ་ནང་ད་གི་ཨ་ནི་དེ་གི་གནམ་གྲུ་ད་བཏང་ཡ་དང་པོ་ད་གང་ལྟར་ད་ལོ་གང་ལྟར་དབྱར་ཁ་གང་ལྟར་ཡུཀ་རེན་ནང་ལ་སླེབས་ཀྱི་ཡིན་ལབ་འདི་གང་ལྟར་བས་སྐད་ཆ་དེ་འདྲ་ཛེ་ལན་སི་ཀི་ངོས་ནས་གང་ལྟར་བཤད་རོགས། ཨ་ནི་འདི་བཤད་ཙམ་མ་ཡིན་པ་ཨ་ནི་དེ་གི་གནམ་གྲུ་དེ་སླེབས་ཀྱི་ཡིན་ལབ་འདི་གི་གནམ་གྲུ་དེ་ཡང་ཁ་གྲངས་ག་ཚོད་ཙམ་སླེབས་ཐུབ་ཀྱི་མེད་སླེབས་ཐུབ་ཀྱི་ཡིན་མེད་གང་ལྟར་བས་ད་ཅིག་ལམ་སང་དེ་ར་གསལ་བོ་དེ་ར་བཟོ་ཐུབ་ས་མ་རེད་ལབ་དེ་གི་ཛེ་ལན་སི་ཀི་སྐད་ཆ་བཤད་རོགས། འདི་བཤད་ཙམ་མ་ཡིན་པ་ད་གང་ལྟར། དེ་གི་མཉམ་དུ་ཛེ་ལན་སི་ཀི་ནས་རེ་བ་ག་རེ་བྱེད་ད་གང་ལྟར་ད་ལྟ་ཨ་རི་གི་ཟེར་རྒྱུ་དམག་གི་གནམ་གྲུ་ད་ལྟ་F-16དེ་བཏང་ཡ་ཙམ་མ་ཡིན་པ་ནི་གང་མང་མང་བཏང་རོགས་བྱེད་ཟེར་བ་ནི་གལ་སྲིད་གང་མང་མང་མ་བཏང་ད་ག་སེ་ག་ད་དཔེར་ན་ཉུང་ཉུང་བཏང་ཟེར་བ་ཨ་ནི་ད་ག་སེ་ག་ད་ཁ་ཤས་བཏང་ན་ཨ་ནི་དེ་གི་ད་གང་ལྟར་ངའི་གནས་ཚུལ་ག་ད་བས་དམག་ས་ན་ག་ད་ཅིག་ཁྱད་པར་ཅིག་བཟོ་ཐུབ་ཡོད་མེད་ཟེར་བ་ཨ་ནི་དེ་ལས་གལ་ཆེ་ད་ག་ད་ར་ཤི་ཡའི་མཁའ་དམག་དང་ཡང་མིན་ར་ཤི་ཡའི་དམག་གི་གནམ་གྲུ་གང་ལྟར་ཕར་ད་ཅིག་ཁ་གཏད་གང་ལྟར་བཅག་ཐུབ་པ་དེ་ཞོ་གང་ལྟར་ད་ཁག་པོ་རོགས་གང་ལྟར་ཆགས་ད་ཞུ་བ། འོ་དེ་ལ་གཞིགས་བྱས་ཡིན་གཅིག་མཁན་བྱས་ན་ད་གང་མང་མང་བཏང་རོགས་བྱེད་ལབ་འདིར་གང་ལྟར་ཁོ་རང་པའི་རེ་སྐུལ་རོགས་གང་ལྟར་གོ་ནི་གང་ལྟར་ཅིག་ཞུས་ཤོག་ད་དེ་གི་རེ་སྐུལ་ཞུ་དང་རྡོག་རྡོག་གང་ལྟར་ད་ད་ལས་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་བྱས་ད་ཡུཀ་རེན་གཞུང་དང་ཨ་ནི་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ནས་རྟག་པར་དེ་རེ་སྐུལ་དེ་ཞུ་ཡོད། ད་དེ་རྡོག་རྡོག་གང་ལྟར་མཚོན་ཆ་ཅིག་བཏང་ང་ཙམ་མ་ཡིན་པ་འདི་གི་མཚོན་ཆ་དེ་དེ་ཚོ་ལས་སྤེལ་བ་བཏང་རོགས་བྱེད་དང་། ཨ་ནི་དེ་ཚོ་ལས་སྤེལ་བ་བཏང་ང་ཙམ་མ་ཡིན་པ་མང་ཙམ་བཏང་རོགས་བྱེད་ནས་འདི་གང་ལྟར་རེ་སྐུལ་དེ་བས་དེ་ཞེ་པོ་བསྐྱར། ཨ་ནི་དེ་རེ་སྐུལ་དེ་ཛེ་ལན་སི་ཀི་རེ་སྐུལ་བསྐྱར་ཙམ་མ་ཡིན་པ་ཨ་ནི་དེ་གང་ལྟར་རེ་སྐུལ་བསྐྱར་བ་ནང་དེ་དེ་འདྲ་བ་ཞིག་ནུབ་ཕྱོགས་རྒྱལ་ཁབ་བྱེད་མ་ཐུབ་པ་ལ་བརྟེན་བྱས་ད་ལྟ་བར་དུ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་གང་ལྟར་མཇུག་སྒྲིལ་མེད་པའི་དེ་གང་ལྟར་བས་བསམ་ཚུལ་ཞིག་དང་ཡོང་གི་ཡོད། ད་དེ་ཡང་དཔེར་ན་ང་ཚོ་ངས་མ་ད་གང་སུ་ད་2022ལོ་མཇུག་སྐབས་སུ་ཡུཀ་རེན་གྱི་ནས་ཕར་ད་ར་ཤི་ཡའི་དམག་མི་ལ་ཕར་རྒོལ་ཤུགས་ཆེ་བོ་ཞེ་པོ་བྱས་ཡོད་པ། ཨ་ནི་དེ་གི་ཕར་རྒོལ་ནང་ལ་ཨ་ནི་ཡུཀ་རེན་གྱི་དམག་མི་ངོས་ནས་ད་གང་ལྟར་ར་ཤི་ཡའི་དམག་མི་གི་ཟ་རྒྱུ་ས་ཆ་མང་པོ་ཞེ་པོ་ཚུར་ལེན་པ། དཔེར་ན་ང་ཚོ་ཡུཀ་རེན་བྱང་ཤར་ཕྱོགས་ལ་ད་ལེ་མན་དང་ཀུ་པན་ས་དང་ཨེ་ཟུམ་ཚང་མ་དེའི་སྐབས་སུ་ཚུར་ལེན་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ཡུཀ་རེན་ལྷོ་གི་དེ་རེད་ད་ཡུཀ་རེན་གྱི་གྲོང་ཁྱེར་གལ་ཆེ་བོ་ཁེར་སོན་ག་ལ་གང་འཚམ་དེའི་སྐབས་སུ་ལེན་རེད་བ། འོ་དེ་འདྲ་སོང་ཙང་། ད་དེ་ལ་དཔེར་བརྗོད་བྱས་ན་དེའི་སྐབས་སུ་དཔེར་ན་ཆ་བཞག་ན་ནུབ་ཕྱོགས་རྒྱལ་ཁབ་མི་ལ་ད་རྦད་དེ་ཡུཀ་རེན་ལ་མཚོན་ཆ་རྦད་དེ་གས་ཚང་མ་བཏང་ཨ་བཏང་ཙམ་རྦད་དེ་མང་པོ་ཞིག་བཏང་ན་རྒྱ་དེའི་སྐབས་སུ་ཡུཀ་རེན་ངོས་ནས་ར་ཤི་ཡའི་དམག་མི་ག་ལ་གང་འཚམ་རྦད་དེ་ཡུཀ་རེན་ནས་ཕུད་ཚར་ལ། ད་ཕར་ར་ཤི་ཡ་ལ་དེའི་སྐབས་སུ་ག་ལ་གང་འཚམ་དམག་ཐག་བཅད་ཐུབ་ཡོད་རེད། དམག་ཐག་བཅད་ཐུབ་རེད་རོ། ཡིན་ན་ད་ག་ད་དེའི་སྐབས་སུ་ནུབ་ཕྱོགས་རྒྱལ་ཁབ་ངོས་ནས་བཏང་ཡ་མ་རེད། ཡང་མཚོན་ཆ་གཅིག་བཏང་ལ་ཕར་ར་ཤི་ཡ་ལ་ཞེ་ཉེན་བཟོ་རོ། ཡང་ཕར་ར་ཤི་ཡ་ལ་འཛེམ་རྒྱུ་བཟོ་རོ། ཡང་ག་ད་པུ་ཏིན་ལ་ག་ད་ཞེད་སྣང་ཅིག་ཁྱེར་ནས་བཏང་ཡ་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ག་ད་ཛེ་ལན་སི་ཀི་གིས་ད་རེ་སྐུལ་ཞུ་བ་ནང་ད་གི་ད་ལན་དེ་འདྲ་ཨ་རི་གི་ཟེར་རྒྱུ་དམག་གི་གནམ་གྲུ་དེ་འདྲ་F-16དེ་འདྲ་གང་མང་མང་བཏང་གི་མིན་དེ་འདྲ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཤག་ཨ་ནི་དེ་ང་ཚོ་ཁ་ཚ་དེ་དེ་འདྲ་F-16ཙམ་མ་ཡིན་པ་ད་ང་ཚོ་དེ་ད་ཨ་རི་གི་ཟེར་རྒྱུ་དེ་རེད། ད་ང་ཚོ་མཚོན་ཆ་བཀག་ཉར་དེ་རེད་མ་ལག་ད་ པེ་ཊྲི་ཡོཊ་སི་ཊེམ་རེད་བ། འོ་དེ་གི་མཚོན་ཆ་གི་བཀག་ཉར་གྱི་མ་ལག་དེ་རིགས་དེ་ཕལ་ཆེར་ད་25་ད་ཡུཀ་རེན་ལ་གང་ལྟར་བཏང་རོགས་བྱེད་ལབ་དེ་ཡང་ཕར་རེ་སྐུལ་ཛེ་ལན་སི་ཀི་ཡིན་ནས་གང་ལྟར་ཅིག་ཞུས་འདུག་དེ་ཡང་ད་ག་ས་དེ་གལ་སྲིད་25་རོགས་ཅིག་བཏང་ཡོད་ན་ཨ་ནི་དེའི་སྐབས་སུ་ད་གང་ལྟར་ད་ཡུཀ་རེན་གྱི་ད་ས་ཁུལ་ཁྱོན་ཡོངས་ཨ་ནི་ཡུཀ་རེན་གྲོང་ཁྱེར་མང་ཆེ་བ་ཨ་ནི་ཡུཀ་རེན་གང་ལྟར་ཕར་ད་དམག་ས་གི་དེ་གང་ལྟར་ཕར་ད་ཅིག་ས་ཆ་ཅིག་རེད་བ། འོ་དེ་ཚོ་ཚང་མ་ད་ཕལ་ཆེར་སྲུང་སྐྱོབ་བྱེད་ཐུབ་ས་རེད། ད་དེ་ཡང་རྡོག་རྡོག་བྱས་ན་ད་ད་ལི་ད་ལྟ་ར་ཤི་ཡ་ཡུཀ་རེན་དམག་ལ་ཨ་ནི་ཡུཀ་རེན་ལ་གྱོང་ཆེ་ཤོས་ཨ་ནི་ཡུཀ་རེན་ལ་ཕམ་ཁ་ཆེ་ཤོས་དེ་ར་ཤི་ཡའི་མཁའ་དམག་ལ་ཁ་གཏད་བཅག་ཐུབ་ཡ་མ་རེད་བ། གང་ལྟར་ར་ཤི་ཡའི་མཁའ་དམག་དེ་རྦད་དེ་ད་ཡར་ལྡན་བྱས་རྦད་དེ་ཁོ་གནམ་གྲུ་མང་རེད་བ། འོ་དེར་སོང་ད་གང་ལྟར་མཁའ་དམག་གི་ནས་གང་ལྟར་གཏོར་སྐྱོན་ཤོར་བཏང་སོང་ར། ཨ་ནི་མཁའ་དམག་ཙམ་མ་ཡིན་པ་ད་གང་ལྟར་མི་མེད་གནམ་གྲུ་གང་ལྟར་མཚོན་ཆ་མང་པོ་ཞིག་ད་ཕར་སླེབས་རེད་བ། འོ་དེ་སླེབས་པ་རང་ད་གི་ཨ་ནི་དེ་བཀག་ཐུབ་པའི་གང་ལྟར་ཕར་མ་ལག་དེ་གང་ལྟར་ཏག་ཏག་ཞེ་དྲག་ཞེ་དྲག་ཁོ་འདང་ངེས་ཞེ་པོ་ཞིག་གང་ཡང་མ་རེད་བ། འོ་དེ་ར་ད་ཞིག་བྱས་ཨ་ནི་དེའི་རིགས་དེ་རྦད་དེ་ད་25་དེ་ར་ད་བཏང་རོགས་ཞེས་ལན་དེ་གང་ལྟར་ད་རེ་སྐུལ་འདྲ་བོ་ཞིག་གང་ལྟར་ཅིག་ཞུས་ཤག་རོ། ད་ཡིན་ན་དེ་གི་རེ་སྐུལ་ད་ཡང་ང་ཁ་ཚ་དེ་ངའི་གནས་ཚུལ་ལ་དེ་བབ་མ་ཐུབ་པའི་ད་རེ་སྐུལ་འདྲ་བོ་ཞིག་ཕལ་ཆེར་ཅིག་རེད་བསམ་རོ། ད་དེ་ང་ཚོ་ཁ་ཚ་དེ་ད་དེ་གི་མཚོན་ཆ་རིགས་དེ་ད་གང་ལྟར་ནེ་ཊོ་གི་རྒྱལ་ཁབ་ནེ་ཊོ་གི་ཚོགས་མི་ཁ་ཤས་ལ་གང་ལྟར་ད་འདང་ངེས་ཞེ་པོ་མེད་པའི་སྐད་ཆ་དེ་བཤད། ད་དེ་ཡང་དཔེ་ཁ་སང་ད་ང་ཚོ་ཁ་ཚ་དེ་ནེ་ཊོ་ནང་ཁོ་རང་ཚོ་ཕར་གྲོས་བསྡུར་སོགས་བྱས་རྗེས་ད་གྷི་རི་སི་དང་ཨ་ནི་དེ་བཞིན་རྒྱལ་ཁབ་ནེ་ཊོ་གི་ཚོགས་མི་སུ་གཞན་མ་ཅིག་གང་ལྟར་ད་ཕར་ཡུཀ་རེན་ལ་བཏང་རོགས་བྱེད་ལ། ཡིན་ན་གང་ལྟར་ཁོ་ཚོ་དེའི་སྐབས་སུ་ཁོ་ཚོས་ཁས་ལེན་བྱས་མ་ཁ་སང་ན་ད་དང་པོ་དེ་ལ་ཕར་ཡུཀ་རེན་ལ་བཏང་ལ་ཁོ་རང་ཚོ་ལ་འདང་ངེས་ཞེ་པོ་དེ་མེད་ལ་རེད་བ། འོ་དེ་འདྲ་སོང་ཙང་ད་ལྟ་25་ད་བཏང་ཡ་ད་ཁག་པོ་རེད་བ་ཅིག་གང་ལྟར་ཅིག་ཆ་ཙམ། ད་དེ་ཡང་སྤྱིར་བཏང་ད་ང་ཚོ་ཁ་སང་ད་ང་ཚོ་ད་ལྟ་ཨ་རི་གི་ནང་དེ་རེད། ད་ནེ་ཊོ་གི་ཚོགས་འདུ་གལ་ཆེ་བོ་ཅིག་གང་ལྟར་ཅིག་ཚོགས་ཡོད་པ། འོ་དེ་གི་ཚོགས་འདུ་ད་སྤྱིར་བཏང་ད་ནེ་ཊོ་ངོས་ནས་ཕར་ད་ཐག་གཅོད་གལ་ཆེ་བོ་ཅིག་ག་རེ་ད་འདི་གང་ལྟར་ད་ཨ་རི་གི་ཟེར་རྒྱུ་དེ་རེད། ད་མཚོན་ཆ་བཀག་ཉར་མ་ལག་ཕལ་ཆེར་བཞི་ལྔ་ཅིག་དེ་ཡུཀ་རེན་ལ་བཏང་ཡོད་པ་དེ་གང་ལྟར་ཕར་ཐག་གཅོད་ཅིག་གང་ལྟར་བྱས་རེད་བ། འོ་དེ་མ་ཐག་ད་25་དེ་ར་ད་ཏིག་ད་ཁག་པོ་འདྲ་བོ་ཅིག་གང་ལྟར་ཅིག་རེད་སམ། ཨ་ནི་ད་དེ་མིན་ད་ལྟ་འདི་ག་རེ་ཟ་ད་ལྟ་ཛེ་ལན་སི་ཀི་ནས་སྐད་ཆ་གལ་ཆེ་བོ་ཅིག་ག་ལ་ད་འདི་ང་ཚོ་ག་རེ་ཟ་འདི་ད་ལྟ་ང་ཚོ་འདི་དེ་ད་ལྟ་ད་ལོ་དེ་ད་2024་དེར་ཨ་རི་གི་སྲིད་འཛིན་འོས་བསྡུ་ནང་ལ་ད་ད་ལྟ་ཨ་རི་གི་སྲིད་འཛིན་ཟུར་པ་ད་ལྟ་ཌོ་ནལ་ཊམ་ལ་གང་ལྟར་ཕར་ཐོབ་པའི་གང་ལྟར་ཕར་ད་ཅིག་རེ་བ་ཡོད་ཟེར་བ་ཡིན་མ་ག་ད་དེ་རེད། གང་ལྟར་ཕར་གནས་ཚུལ་མང་པོ་ཞེ་པོ་ཞིག་གང་ལྟར་ཅིག་ཐོན་རེད་བ། འོ་དེ་ལ་གཞིགས་བྱས་ད་ད་ངོ་ད་ད་ཛེ་ལན་སི་ཀི་ནས་ག་ལ་ཟེར་ད་གང་ལྟར་ཨ་རི་གི་ནང་ད་གང་ལྟར་སྲིད་འཛིན་ཟུར་པ་ད་ཌོ་ནལ་ཊམ་སླེབས་ཀྱི་ན་དེ་ལ་གང་ལྟར་ཅིག་ཞེད་སྣང་སྐྱེ་མཁན་སོགས་དང་དེ་འདྲས་གང་ལྟར་ཕར་སེམས་འཚབ་དེ་འདྲ་གང་ཡང་ཡོང་གི་མི་འདུག་ལབ། དེ་ཡང་རྡོག་རྡོག་བཤད་ན་ད་གང་ལྟར་སྲིད་འཛིན་ཟུར་པ་ཌོ་ནལ་ཊམ་སླེབས་ཀྱི་ན་ད་ཌོ་ནལ་ཊམ་མཉམ་དུ་གང་ལྟར་ཅིག་སྐད་ཆ་ཅིག་བཤད་ཐུབ་ཀྱི་ཡོད་ཟེར་བ། ཡང་ཕར་གང་ལྟར་ད་ཅིག་གྲོས་བསྡུར་ཅིག་གང་ལྟར་བྱེད་ཐུབ་ཀྱི་ཡོད་ཟེར་བ། དེ་གི་སྐད་ཆ་དེ་བཤད་ཡ་དེ་གྲོས་བསྡུར་བྱས་ཐོག་ནས་ཡང་སྲིད་འཛིན་ཟུར་པ་ཌོ་ནལ་ཊམ་ངོས་ནས་གོ་ནས་གང་ལྟར་ཡུཀ་རེན་གང་ལྟར་རྒྱབ་སྐྱོར་བྱེད་ཐུབ་ཀྱི་ཡོད་ཟེར། གང་ལྟར་ཕར་ཡང་དེ་སྐད་ཆ་གང་ལྟར་ད་ཛེ་ལན་སི་ཀི་ངོས་ནས་གང་ལྟར་ཅིག་བཤད་བཞག་རེད་བ། ད་དེ་ཡང་རྡོག་རྡོག་གང་ལྟར་ད་ཛེ་ལན་སི་ཀི་བཤད་དང་ད་ང་ཚོ་གནས་ཚུལ་མང་པོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་སྲིད་འཛིན་གྱི་འོས་བསྡུ་བྱེད་སྐབས་སུ་ད་ཌོ་ནལ་ཊམ་གྱིས་དེ་ར་ཤི་ཡ་ཡུཀ་རེན་གྱི་དམག་སྒང་ལ་སྐད་ཆ་བཤད་དེ་དང་ཨ་ནི་ཁོ་སྲིད་འཛིན་ཆགས་ཚར་རེས་རྗེས་ཀྱི་ཡང་ཕར་སྲིད་ཇུས་ད་རྦད་དེ་ལོགས་ཀ་སླེབས་རེད་བ། ད་ད་ལྟ་སྐད་ཆ་བཤད་པ་ནང་དེ་རུ་གཅིག་པ་གཅིག་ན་ཕར་ལག་ལེན་བསྟར་ཡ་ཁག་པོ་རེད་བ། ད་དཔེར་ན་ད་ལྟ་ཚིག་ལ་ཁོས་ག་ལ་ཟེར་ན་ཉི་མ་གཅིག་ལ་དམག་མཇུག་སྒྲིལ་ལ་གཉིས་ད་རྦད་དེ་འུར་རང་རེད་བ། དེ་འདྲ་ད་ཡོང་གི་མ་རེད་བ། རེད་བ། འོ་དེར་སོང་ཙང་ཨ་ནི་ཁོ་སྲིད་འཛིན་ཆགས་ཚར་རེས་རྗེས་ལ་ཡང་ཁོ་དེ་སྲིད་ཇུས་འཛིན་སྟངས་དང་ཡང་གང་ཅིའི་ཐད་ནས་ཁོ་དེ་ད་ལོགས་ཀ་ཞིག་གང་ལྟར་ཕར་སླེབས་ཀྱི་རེད་ཟེར་བ། འོ་དེ་འདྲའི་སྐབས་སུ་ད་ད་འདི་ག་ས་ད་རྡོག་རྡོག་གང་ལྟར་ད་ལྟ་གི་ཨ་རིའི་སྲིད་འཛིན་བའི་ཏན་གྱི་རྒྱབ་སྐྱོར་ཆེ་བ་ནང་དེ་གང་ལྟར་མུ་མཐུད་དེ་རུ་ཅིག་ཕལ་ཆེར་བྱེད་ཐུབ་པའི་གང་ལྟར་རེ་བ་ཡོད་པའི་བཟོ་འདྲ་ཅིག་ཆགས་བཞིན། དེ་ཡང་རྡོག་རྡོག་གང་ལྟར་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་ཡང་མིན་ན་ཡུཀ་རེན་གྱི་དམག་དེ་སྒང་ལ་གང་ལྟར་ཡུཀ་རེན་ལ་ཕར་རྒྱབ་སྐྱོར་བྱེད་སྒང་ལ་ད་ལྟ་ཨ་རི་གི་ནང་ལ་ཡོད་རྒྱུ་ཆབ་སྲིད་ཚོགས་པ་གཉིས་ཆར་གྱི་ད་གང་ལྟར་དགྲ་བོ་འདྲ་བོ་རེད་བ། ད་ང་ཚོས་ཁ་ཚ་དེ་ཨིན་ཇི་སྐད་དུ་མ་སོང་ན་bipartisanship གི་ད་སཔོ་ཊི་རེད་བ། ད་གང་ལྟར་དམངས་གཙོ་ཚོགས་པ་ཙམ་མ་ཡིན་པ་སྤྱི་མཐུན་ཚོགས་པ་ནང་ལ་ཡོད་རྒྱུ་ག་ལ་གང་འཚམ་ཡུཀ་རེན་ལ་གང་ལྟར་རྒྱབ་སྐྱོར་བྱེད་རེད་བ། འོ་དེ་འདྲའི་གནས་བབ་ཅིག་འཕྲད་ནས་ད་ཕལ་ཆེར་ཌོ་ནལ་ཊམ་ངོས་ནས་གང་ལྟར་དེ་འདྲ་བོ་བྱས་ད་རེ་བ་ཡོད་པའི་རེད་བ། ཨ་ནི་དེ་འདྲའི་རེ་བ་ཡོད་ཅེས་ཕལ་ཆེར་ཛེ་ལན་སི་ཀི་ནས་དེ་འདྲའི་གང་ལྟར་ད་སྐད་ཆ་ཅིག་བཤད་ཀྱི་མེད་རེད་བསམ། དེ་འདྲའི་ད་གནས་སྟངས་འདྲ་བོ་ཅིག་རེད་ཤག་དེ་ཕྱི་ད་དེ་ནང་དུ་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་། ད་དེ་ནང་དུ་ག་ཟེར་དེ་ད་མདང་དགོང་ད་ང་ཚོ་དེ་ཕལ་ཆེར་སྤྱི་ཟླ་7་པའི་ཚེས་14 15་སོང་ད་ང་ཚོ་དེ་ད་ལྟ་འཇར་མ་ནི་གི་ནང་ལ་ཡོད་རྒྱུ་དེ་རེད། ད་ཚོགས་པ་ཞིག་གི་དེ་གང་ལྟར་ཕར་སྙན་ཐོ་སོགས་རང་ད་གལ་ཆེ་བོ་ཞེ་པོ་ཞིག་གང་ལྟར་ཅིག་བསྟན་ཤག་རེད་བ། འོ་དེ་གི་སྙན་ཐོ་ནང་ད་ཁོང་ཚོ་གང་ལྟར་ཕར་ད་ཅིག་ཟེར་ད་གནས་ཚུལ་གལ་ཆེ་བོ་ག་རེ་བཀྲམ་རེད། ད་དེ་གང་ལྟར་ད་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ཤོར་བ་ནས་བཟུང་རྗེས་ད་ད་ལྟ་དེ་ནེ་ཊོ་གི་ད་ཕར་ད་ར་ཤི་ཡ་ལ་དམག་རྒྱག་ཡས་གང་ལྟར་ཕར་འཆར་གཞི་བཏིང་གི་ཟེར་བ། ཡང་མ་གང་ལྟར་ཕར་དམག་ཆས་ཤིག་བཏིང་གི་ཟེར་བ། ཡང་མ་གང་ལྟར་ཕར་དེ་རེད་ད་གྲ་སྒྲིག་ཅིག་བྱེད་ཀྱི་ཡོད་དེ་རེད། གང་ལྟར་ཕར་ད་ཁོ་ཚོ་གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་བཀྲམ་ཤག་ར། དེ་ཡང་རྡོག་རྡོག་གང་ལྟར་ད་གང་ལྟར་གལ་སྲིད་ད་ལི་ད་ར་ཤི་ཡ་ཡུཀ་རེན་གྱི་དམག་ནང་ལ་ར་ཤི་ཡ་ལ་རྒྱལ་ཁ་ཐོབ་ཡ་ཟེར་བ། ཨ་ནི་རྒྱལ་ཁ་ཐོབ་ཡ་ཙམ་མ་ཡིན་པ་ཨ་ནི་ཡུཀ་རེན་གྱི་རྗེས་ནས་ནེ་ཊོ་གི་རྒྱལ་ཁབ་ཡང་མ་ད་དེ་གང་ལྟར་ཤར་ཡུ་རོབ་ཀྱི་རྒྱལ་ཁབ་ཆུང་བ་གང་ལྟར་ཕར་བཙན་འཛུལ་བྱས་ན་ཨ་ནི་དེའི་སྐབས་སུ་ད་གང་ལྟར་ནེ་ཊོ་གང་ལྟར་མ་འགྲོ་རང་འགྲོ་རང་གང་ལྟར་ཆགས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་ར་གང་ལྟར་ནེ་ཊོ་ངོས་ནས་རྦད་དེ་གལ་སྲིད་དེའི་སྐབས་སུ་ར་ཤི་ཡ་དང་ནེ་ཊོ་གཉིས་བར་རྙོག་དྲ་བྱུང་བ་ན་ནེ་ཊོ་གི་དམག་མི་རྦད་དེ་800,000་དེ་འདྲ་ཕར་ད་ར་ཤི་ཡ་ལ་གང་ལྟར་འཛིང་ཡས་གང་ལྟར་ད་ འཛིང་ངེ་ལ་གང་ལྟར་ཕར་བཏང་ང་ཡིན་དེ་གང་ལྟར་པའི་འཆར་གཞི་དེར་ཡོད་ཡོད་དེ་གང་ལྟར་ད་ཅིག་སྙན་ཐོ་ད་ལྟ་དང་པོ་ཐོག་གང་ལྟར་བསྟན་ཤག་ད་དེ་ཡང་དེ་དུས་ད་ལྟ་དམག་མི་800,000་དེ་ད་གང་ལྟར་ད་དེ་འཇར་མ་ནི་གིས་ཨ་ནི་ད་ལྟ་པོ་ལན་དང་ཨ་ནི་བལ་ཏིག་བརྒྱུད་ནས་བལ་ཏིག་གི་རྒྱལ་ཁབ་བརྒྱུད་ནས་ཕར་བཏང་ཡིན་པའི་བཟོ་འདྲ། ཨ་ནི་དེ་གི་བཏང་ད་གང་ལྟར་ད་ལམ་པ་ཚང་མ་བརྒྱུད་བྱས་དཔེར་ན་ང་ཚོ་མཚོ་བརྒྱུད་ནས་ས་ད་ང་ཚོ་ཁམས་བར་སྣང་ད་ང་ཚོ་ཚང་མ་བརྒྱུད་ནས་གང་ལྟར་ཕར་ད་བཏང་ང་ཡིན་དེ་གང་ལྟར་ཕར་འཆར་གཞི་བཏིང་ཡིན་བཟོ་འདྲ། ཨ་ནི་དེ་ཙམ་མ་ཡིན་པ་ད་དམག་མི་བཏང་ཙམ་མ་ཡིན་པ་གང་ལྟར་ད་མཚོན་ཆ་གང་ལྟར་མང་པོ་ཞེ་པོ་ཞིག་གང་ལྟར་ཕར་གྲ་སྒྲིག་བྱེད་ཀྱི་ཡོད་དེ་གང་ལྟར་ཕར་གནས་ཚུལ་ཞིག་གང་ལྟར་ད་དང་པོ་ཐོག་གང་ལྟར་ཅིག་དེ་བྱས་པ་འོ་དེ་ཤུལ་ལ་ད་གང་ལྟར་ད་ལྟ་ཚེ་ལ་ནེ་ཊོ་གི་ནས་ག་ལ་གང་འཚམ་ཕར་འཆར་གཞི་ག་ལ་གང་འཚམ་ཕར་ད་གྲ་སྒྲིག་བྱས་ཡོད་དེ་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་གང་ལྟར་ཅིག་ཨ་ཆ་དེ་བྱས་པ་ཨ་ནི་ད་དེ་གི་ད་ལྟ་གྲ་སྒྲིག་ཞིག་དང་ཨ་ནི་དེ་གི་འཆར་གཞི་བཏིང་སྟངས་དང་རྡོག་རྡོག་གང་ལྟར་ད་དམག་ཅིག་མ་ཤོར་བའི་ཆེད་དུ་ཡང་མ་རྙོག་དྲ་དེ་འདྲ་ཤུགས་ཆེ་བོ་ཞིག་མ་ཡོང་བའི་ཆེད་དུ་ཨ་ནི་ཁོ་ཚོ་གྲ་སྒྲིག་དེ་བྱེད་ཀྱི་ཡོད་རེད་བ། ད་དེ་ཡང་སྤྱིར་བཏང་ང་ཚོ་ཁ་ཚ་དེ་ད་ང་ཚོ་མི་མང་པོ་ཞིག་གིས་ད་བསམ་ཚུལ་ལྟ་སྐབས་སུ་ར་ཤི་ཡའི་ངོས་ནས་ཚུར་ད་ནེ་ཊོ་ལ་བཙན་འཛུལ་དེ་ག་བ་བྱེད་ཀྱི་ལབ། ད་ཁ་ཚ་ན་ད་ཁོ་གཉིས་ཕར་དམག་གི་སྟོབས་ཤུགས་གང་འདུག་ན་རྦད་དེ་ནེ་ཊོ་ཤུགས་ཆེ་རེད་བ། འོ་དེ་འདྲ་སོང་ཙང་དེ་འདྲ་ད་ཡོང་སྲིད་ཀྱི་མ་ལབ་མཁན་ད་ཡེ་ཡར་ད་དེ་ད་ང་ཚོ་གི་བསམ་ཚུལ་ཙམ་མ་ཡིན་པ་ད་ཁ་སང་དུ་ར་ཤི་ཡའི་སྲིད་འཛིན་པུ་ཏིན་ཁོ་རང་ལབ་རོགས་ག་ལབ་ས་ད་རྦད་དེ། ང་ཚོ་ར་ཤི་ཡའི་ངོས་ནས་ནེ་ཊོ་ལ་བཙན་འཛུལ་བྱེད་ཐུབ་འདོད་པ་རྩ་བ་ཉིད་ནས་མེད། འདི་རྦད་དེ་ག་བཙན་འཛུལ་བྱས་ན་འདི་རྦད་དེ་ང་ཚོ་རྦད་དེ་སྨྱོན་པ་ནས་ལྐུགས་པ་རེད། དེ་མ་གཏོགས་ང་ཚོ་བྱེད་ཀྱི་མ་རེད། དེ་ཁ་ཆེ་ད་ཁ་སང་དུ་བཤད་རེད། དེ་ཡིན་ན་ད་བཙན་འཛུལ་བྱས་དང་ཕར་ང་ཚོ་རྙོག་དྲ་བཤད་ན་ཡིན་གཅིག་གལ་ཆེ་དམག་མི་བཏང་གལ་དེ་དེ་གལ་ཆེ་གལ་ཡ་མ་རེད། ད་དེ་ཡང་དཔེར་ན་ང་ཚོ་རྡོག་རྡོག་བཤད་ན་གང་ལྟར་དེ་ཤར་ཡུ་རོབ་ཀྱི་དེ་རྒྱལ་ཁབ་ག་ལ་གང་འཚམ་ནང་ལ་ར་ཤི་ཡའི་དེ་མི་རིགས་མང་པོ་དེ་ད་ལྷག་དེ་སྔོན་མ་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་འཐོར་ཚར་རྗེས་ད་ལྟ་ར་ཤི་ཡའི་མི་མང་མང་པོ་ཞེ་པོ་ཞིག་ད་དེའི་རྒྱལ་ཁབ་ཏུ་ལྷག་རེད། དཔེར་ན་ང་ཚོ་དཔེར་བརྗོད་ཡག་ཤོས་དེ་ད་ལྟ་བལ་ཏིག་གི་རྒྱལ་ཁབ་གསུམ་ཡོད། ད་ལྟ་ལེ་ཐི་ཝེ་དང་ཨི་སི་ཊོ་ནི་ཡ་དང་ད་ལི་ཐུ་ནི་ཡ་རེད་བ། འོ་ཚོ་ནང་ལ་ར་ཤི་ཡའི་མི་རིགས་མང་པོ་ལྷག་རེད་བ། འོ་དེ་ཚོ་ལ་ད་ཕར་ངན་སྐུལ་བྱས་ཨ་ནི་ཁོང་ཚོ་ལ་ཕར་ད་གཡོ་ཇུས་བཀྲམ་པ་རེད་ཟེར་ནས་ཁོང་ཚོ་གི་རྒྱལ་ཁབ་ནང་དཀྲུག་ཤིང་རྒྱག་ག་ཉེན་ཁ་ཡོད་རེད་བ། རྡོག་རྡོག་བྱས་ན་ཁོང་ཚོ་ཡང་ཕར་ར་ཤི་ཡ་ལ་འཛུལ་ཡ་དེ་པ་ཡོད་རེད་བ། ད་དེ་ཡང་དཔེར་དེ་དཔེ་ཆ་དེ་ང་ཚོ་ད་ལྟ་དེ་ཡུཀ་རེན་ནང་ལ་ཡོད་དེ་ཡུཀ་རེན་ཤར་ནང་ཡོད་དེ་ད་ཌོ་ནེ་སི་དང་ལུ་ཧན་སི་ནང་ལ་དེ་ར་ཤི་ཡའི་མི་རིགས་ག་ལ་གང་འཚམ་ཡོད་བ། ཨ་ནི་ཁོང་ཚོའི་རྙོག་དྲ་ལ་བརྟེན་བྱས་ད་ལན་དེ་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་རྒྱུ་རེད་ཞིག་རེད་བ། ཨ་ནི་དེ་མཉམ་ད་ང་ཚོ་ད་དཔེར་ན་ད་ཡུཀ་རེན་གྱི་ཁྱིམ་མཚེས་རྒྱལ་ཁབ་དེ་ད་དེ་མོལ་དོ་ཝ་ནང་ལ་ཡང་དེ་ད་དེ་ར་ཤི་ཡའི་མི་རིགས་ཡིན་རྒྱུ་བྱས་བ། ང་ཚོ་ཀྲང་སི་ནེ་ཏེ་ལབ་མཁན་དེ་རེད། གང་ལྟར་པའི་མི་རིགས་བྱས་བ། ཨ་ནི་དེ་གི་མི་རིགས་དེ་རྦད་དེ་ར་ཤི་ཡ་མཉམ་དུ་འཛུལ་ཡིན་ན་དེ་རེད། གང་ལྟར་ཁོང་ཚོ་སྐད་ཆ་བཤད་ཡོད་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ད་ཇོར་ཇི་ཡ་ནང་ལ་ཡང་ད་ཨབ་གྷ་ནི་སི་ཨབ་ཀིད་ག་ད་དེ་མིང་འདྲ་པོ་དེ་རེད། གང་ལྟར་ར་ཤི་ཡའི་མི་རིགས་དེ་ཡོད་རེད་བ། ཨ་ནི་དེ་མི་རིགས་ཡོད་དེ་རྗེས་སྔོན་མ་ད་2008ལ་ར་ཤི་ཡའི་ངོས་ནས་ཇོར་ཇི་ཡ་ལ་དམག་རྒྱབ་རེད་བ། འོ་དེ་ནང་ད་གི་དེ་ད་ལྟ་དེ་ག་རེ་ཟ་ལི་ཐུ་ནི་ཡ་དང་ལེ་ཐི་ཝེ་ལ་རྙོག་དྲ་བཤད་ཉེན་ཁ་ཡོད་རེད་བ། འོ་དེ་འདྲ་ལ་གཞིགས་བྱས་ཨ་ནེ་ཊོ་གི་གྲ་སྒྲིག་བྱས་ཡོད་རེད། ཨ་ནི་དེ་གྲ་སྒྲིག་བྱས་པ་ནི་དེ་སྐབས་སུ་པུ་ཏིན་ཡིན་ནའི་མི་ཚད་ར་ཤི་ཡའི་དུས་སུ་ད་གང་ལྟར་དཀའ་ངལ་སྤྲད་དེ་མཚམས་བཞག་གི་གང་ལྟར་ཕེབས་ད་རེ་བ་དེ་ཡོད་རེད་བ། ད་དེ་དཔེར་ན་ང་ཚོ་དེ་ད་དམག་གི་སྒང་ལ་དེར་ཐབས་ཇུས་བཏིང་ནས་ཨ་ནི་དམག་ག་དེར་ད་དམག་ཇུས་བཏིང་ནས་ཁ་ཤས་གང་ལྟར་ཕེབས་ད་ང་ཚོ་དེར་ང་ཚོ་ཁ་ཚ་དེ་ད་ང་ཚོ་ཚིགས་བཅད་སོགས་དེར་གང་ལྟར་ད་གཏན་ཚིགས་སོགས་ལ་གལ་ཆེ་བོ་ཞིག་ག་ལ་ཟེར་ད་ག་སྲིད་དམག་རྒྱལ་ཁ་འདེད་པ་མ་ཡོང་ན་དམག་རྒྱལ་ཁ་སྒང་ལ་གྲ་སྒྲིག་བྱེད་ལ། ཞི་བདེ་དགོས་ཡོད་ན་དམག་གྲ་སྒྲིག་བྱེད་རོགས། འོ་དེ་ན་ད་ལྟའི་ཆར་ད་ནེ་ཊོ་དེ་འདྲ་འདྲ་བོ་ཅིག་ཕལ་ཆེར་བྱེད་ཀྱི་མ་རེད་བསམ། དེ་འདྲ་ད་གནས་སྟངས་འདྲ་བོ་ཅིག་ཆགས་ད་ཤི། ཨ་ནི་ད་དེ་མ་ཚོ་ད་མཐའ་མ་དང་ཚོ་ད་གལ་ཆེ་བོ་ཅིག་ག་རེ་གོ་སོང་ད་དེ་ང་ཚོ་ག་ཚད་དེ། ད་ཁ་སང་དང་ཚོ་དེ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དེ་ད་ཚུར་པོ་ལན་ལ་ཡོང་བ་སོང་། པོ་ལན་ལ་ཡོང་བ་སོང་ད་ཕེབས་ན་དེ་རེད། པོ་ལན་གྱི་དེ་རེད་སྲིད་འཛིན་དང་ཨ་ནི་སྲིད་བློན་གཉིས་ཆ་ཐུག་བྱས་ད་གང་ལྟར་དེ་པོ་ལན་དང་ནེ་ཊོ་གཉིས་བར་དེ་རེད་ད། ད་བདེ་སྲུང་དེར་ཆིངས་བཞག་ཟེར་བ། ཨ་ནི་དེ་གི་ཆིངས་ནང་ད་དེ་པོ་ལན་གྱི་ངོས་དེ་རེད་ད་གང་ལྟར་དེ་ད་ར་ཤི་ཡའི་དེ་རེད་ད་དམག་གི་གནམ་གྲུ་ཟེར་བ། ར་ཤི་ཡའི་མཚོན་ཆ་གང་ལྟར་བར་སྣང་ལ་གཏོར་བའི་དེ་གང་ལྟར་ཕར་ཁས་ལེན་བྱས་ཡོད་དེ་རེད། གནས་ཚུལ་དེར་ཐོན་སོང་བ། ད་དེ་ཡང་དཔེར་ན་དེ་ད་དེའི་སྐབས་སུ་ལམ་སང་ཁས་ལེན་བྱེད་ཐུབ་མེད་དོ། གང་ལྟར་ད་པོ་ལན་ལ་མཐའ་མ་གང་ལྟར་ད་ནེ་ཊོ་གི་གང་ལྟར་ད་དེ་གི་དེ་ད་ཆིངས་གང་ལྟར་ཁས་ལེན་བྱས་པའི་ཆིངས་ཅིག་རེད་བ། འོ་དེ་ལ་ནེ་ཊོ་གི་རྒྱབ་སྐྱོར་ནེ་ཊོ་གང་ལྟར་ཕར་ད་ཁས་ལེན་བྱུང་བ་ན་ཨ་ནི་དེ་སྐབས་སུ་པོ་ལན་གང་ལྟར་གཏོར་གི་ཡིན་ལ་དེ་གང་ལྟར་ཁ་སང་དུ་གནས་ཚུལ་ཞིག་གང་ལྟར་ཅིག་ཐོན་སོང་བ། འོ་དེ་གནས་ཚུལ་དེའི་སྐབས་ད་དེ་ནེ་ཊོ་ད་ལྟ་ཟེར་ལ་ནེ་ཊོ་གི་རྒྱབ་སྐྱོར་མེད་བ། ནེ་ཊོ་དེ་གང་ལ་ད་ཕར་ཁས་ལེན་མེད་པ་དེ་ཡང་གནས་ཚུལ་དེ་ད་དང་གོང་དུ་གང་ལྟར་ཅིག་ཐེངས་དུ་རུ་ད་ཐེངས་ཏོག་ཏོ་གང་ལྟར་ད་ལྟ་དེ་ལ་གང་ལྟར་ནེ་ཊོ་ངོས་ནས་ད་ཕར་ཡུཀ་རེན་ལ་རྒྱབ་སྐྱོར་བྱས། ཡུཀ་རེན་ལ་རོགས་སྐྱོར་ག་ཚོད་མོ་ག་རེ་བྱེད་ཀྱི་ན་ད་གང་ལྟར་ར་ཤི་ཡ་ཡུཀ་རེན་གྱི་དམག་ནང་ཐད་ཀར་གང་ལྟར་ནེ་ཊོ་འཛུལ་བའི་འདོད་པ་མེད་ཟེར་བ། ཡང་མ་དེ་འཛུལ་བའི་གང་ལྟར་ནེ་ཊོ་གང་ལྟར་ད་དེ་འདྲ་ཅིག་འཆར་གཞི་མེད་དེ་གང་ལྟར་བས་ད་ཅིག་སྐད་ཆ་དེ་འདྲ་དང་གོང་དུ་གང་ལྟར་བཤད་ཡོད་རེད་བ། འོ་དེ་ཞིག་ལ་གང་ལྟར་པོ་ལན་གང་ལྟར་ད་དེ་འཆར་གཞི་དེ་གང་ལྟར་ནེ་ཊོ་གི་རྒྱབ་སྐྱོར་མེད་དེ་གང་ལྟར་རྣམ་འགྱུར་ཅིག་བསྟན་ཤག་འོ་དེ་ཆ་དེ་དེ་མཉམ་དུ་མཐའ་མ་དེ་ལ་ད་ཏིག་ཙམ་གནས་ཚུལ་གལ་ཆེ་བོ་མ་ཏིག་ཙམ་གནས་ཚུལ་རྙོག་དྲ་ཅན་ཅིག་ག་རེ་ལྷག་འདུག་ད་ཡིན་ན་དེ་ཡིན་ན་ད་དེ་གི་གནས་ཚུལ་ཡང་ད་དེ་བྱང་ཚོ་ཁ་ཟེར་དེ་ད་རྒྱལ་སྤྱི་གི་གསར་ཁང་གལ་ཆེ་མང་པོ་ཞིག་ན་ཞེ་དྲག་གལ་ཐོན་གི་མི་འདུག་རོ། ད་ཡིན་ན་ད་གསར་ཁང་ཁ་ཤས་ནས་ཐོན་ཤག་ད་དཔེར་ན་ང་ཚོ་ཏིག་ཙམ་རྒྱལ་སྤྱིའི་གསར་ཁང་མ་ཡིན་པ་དང་ཚོ་རྒྱ་གར་གི་ནང་ད་རེད། ད་རྒྱ་གར་གི་དེ་རེད་དུས་བབ་ཡང་མིན་ཊའིམས་ཨིན་ཌི་ཡ་ལ་རེད་བ། འོ་དེའི་གསར་ཁང་ནང་གང་ལྟར་ད་དེ་གི་གནས་ཚུལ་དེ་གང་ལྟར་ཅིག་ཐོན་ཤག་རེད་བ། འོ་ད་ལ་དེ་རིང་ད་ལྟ་དེའི་སྐོར་ལ་ངས་ ཐུང་ཐུང་ཅིག་ཤེས་ན་སོང་། ད་འདི་ག་རེ་ཟེར་ད་འདི་ད་མདང་དགོང་དང་དུ་དེ་རེད་ཡུཀ་རེན་གྱི་དེ་རེད་ད་གྲོས་ཚོགས་ཀྱི་ཚོགས་མི་ཅིག་ཨ་ནི་དེ་གི་གྲོས་ཚོགས་ཀྱི་ཚོགས་མི་ད་འདི་ཛེ་ལན་སི་ཀི་དེ་རེད་ད་ཆབ་སྲིད་ཚོགས་པ་ད་པའི་ཚོགས་མི་ཅིག་གང་ལྟར་ཅིག་ཆགས་དེ་རེད་བ། འོ་དེ་གི་ཚོགས་མི་ད་པའི་སྐད་ཆ་གལ་ཆེ་བོ་ཅིག་ག་ལ་ད་འདི་གང་ལྟར་ད་ལྟ་གི་ཚེ་ལ་ཨ་ནི་ཡུཀ་རེན་གྱི་དེ་རེད་ད་གང་ལྟར་མཐོ་རིམ་གྱི་དམག་དཔོན་དེ་ཚོ་ཕར་ར་ཤི་ཡ་ལ་མགོ་བཏགས་ཞུ་ཡ་གང་ལྟར་བས་ད་འཆར་གཞི་བཏིང་གི་འདུག་ལབ་རེད། ད་དེ་ཡང་དཔེར་ན་ང་ཚོ་ཡུཀ་རེན་གྱི་ད་དམག་དཔོན་གལ་ཆེ་བོ་ལབ་ཡི་སྐབས་སུ་ད་དེ་འདྲ་ཁ་སང་དང་ཚོ་དེ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཡིན་དེ་རེད་ད། དམག་དཔོན་མཐོ་བོ་གལ་ཆེ་བོ་གཉིས་འགྱུར་བ་བཏང་ཡིན་པ། ད་གང་ལྟར་ཡུཀ་རེན་གྱི་དམག་དཔོན་མཐོ་ཤོས་གང་ལྟར་བས་ད་ཇེ་ནེ་རལ་ད་ལྟ་ཛ་ལུ་ཤི་ཏན་ལབ་མཁན་ཅིག་བ་ད་དེ་དམག་དཔོན་རྒྱགས་པ་ཅིག་རེད་བ། འོ་དེ་ཚོ་ལ་ད་བས་ཇེ་ནེ་རལ་ད་ལྟ་དམག་དཔོན་སི་སི་ཀི་ལབ་མཁན་ད་ཡིན་པ། ཇེ་ནེ་རལ་སི་སི་ཀི་ལབ་རེད་བ། འོ་དེ་གང་ལྟར་ད་དམག་དཔོན་ཚང་མ་གང་ལྟར་ཕར་ར་ཤི་ཡ་ལ་ད་མགོ་བཏགས་ཞུ་བའི་འདོད་པ་འདུག་གང་ལྟར་ཁོང་ཚོས་གང་ལྟར་དམིགས་ཡུལ་དེ་གང་ལྟར་དམག་རྒྱག་ཡ་གང་ལྟར་འཆར་གཞི་དེ་ལ་གལ་ཡ་མ་སོང་བ། འོ་དེ་ལ་གཞིགས་བྱས་ན་ད་བས་ཡུཀ་རེན་གཞུང་ཡང་མིན་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་གང་ལྟར་ཅིག་གྲ་སྒྲིག་ཅིག་བྱེད་ཀྱི་ཡོད་དེ་གང་ལྟར་བས་སྐད་ཆ་ཅིག་གང་ལྟར་ཅིག་མོ་རང་ངོས་ནས་གང་ལྟར་ཅིག་བཤད་ཤར་བ། ད་ཡིན་ན་འདི་བཤད་པ་ནང་ད་ཡི་ག་ཚད་བདེན་པ་ཡིན་ག་ཚད་ད་ཡང་བས་དེ་ད་གཏན་འཁེལ་མི་འདི་ད་ཡིན་ད་དང་དུ་ད་རྗེས་ལ་གནས་ཚུལ་གང་ཡོང་མིན་ལ་ཞེ་ལྟ་ཡ་འདྲ་བོ་ཅིག་ཤ་ད་ཤ། འོ་ད་རྡོག་རྡོག་གང་ལྟར་ད་མོ་རང་གི་ཤི་ལང་ལྟ་ཡི་སྐབས་སུ་གང་ལྟར་ཡུཀ་རེན་གྱི་དམག་དཔོན་དང་ཨ་ནི་ཡུཀ་རེན་གྱི་གཞུང་གི་གང་ལྟར་མཐོ་རིམ་དཔོན་རིགས་བར་ལ་དེ་འཁྲུག་གི་ཡོད་དེ་གང་ལྟར་བས་ད་རྣམ་འགྱུར་སོགས་ལ་ཞིག་གང་ལྟར་ཅིག་བསྟན་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་དང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་ད་ཤག་དེ་ཕྱི་ད་དེ་དེང་དེ་དང་ཚོ་ད་ལྟ་བརྙན་ཐུང་གི་ད་གནད་དོན་གཉིས་པོ་དེ་ག་རེ་སྐོར་ལ་ཆགས་ད་ང་ཚོ་དེ་ད་ལྟ་ཨ་རི་གི་སྲིད་འཛིན་ཟུར་པ་ད་ལྟ་ཌོ་ནལ་ཁྲོམ་གྱི་སྐོར་ལ་གང་ལྟར་ཅིག་ཆགས་ད། ད་དེ་ང་ཚོ་དེ་ད་ལྟ་ཌོ་ནལ་ཁྲོམ་དང་འབྲེལ་ཡོད་དོ། ད་ང་ཚོ་གནས་ཚུལ་གལ་ཆེ་བོ་དེ་ག་རེ་སྐོར་སོ་ད་དེ་གང་ལྟར་ད་ལྟ་མདང་དགོང་ང་ཚོ་ད་ག་ཟེར་དེ་སྤྱི་ཟླ་བདུན་པའི་ད་ལྟ་ཚེས་14་ད་ལྟ་14་དེ་ཚོ་ནང་ལ་ད་ལྟ་ཨ་རི་གི་སྲིད་འཛིན་ཟུར་པ་ད་ལྟ་ཌོ་ནལ་ཁྲོམ་གང་ལྟར་བས་ད་དེ་འདྲ་ལྐོག་གསོད་གང་ལྟར་ཉེན་ཁ་དེ་རིགས་གང་ལྟར་དཀའ་ངལ་བྱུང་བ། འོ་དེ་དཀའ་ངལ་བྱུང་བ་སོང་རྗེས་ད་ཌོ་ནལ་ཁྲོམ་གང་ལྟར་གོ་སྐབས་མང་པོ་ཡང་མ་ཁེ་བཟང་མང་པོ་ཞེ་པོ་ཞིག་ལ་རག་ཡ་གང་ལྟར་ཅིག་འགོ་འཛུགས་ས་ཆགས། ད་དེ་ཡང་དང་པོ་དེ་ལ་གོ་སྐབས་ཡག་ཤོས་ཨ་ནི་ཁེ་བཟང་གལ་ཆེ་ཤོས་ད་དེ་འདྲ་མདང་དགོང་དང་ཚོ་སྤྱི་ཟླ་བདུན་པའི་དེ་འདྲ་ཚེས་15་གི་ཉིན་དེ་ལ་ཨ་ནི་དེ་འདྲ་ཨ་རི་མངའ་སྡེ་དེ་འདྲ་ཕ་ལོ་རི་ཌ་ལབ་མཁན་རེད་བ། འོ་དེའི་ནང་ལ་ཡོད་དེ་རེད་གང་ལྟར་ཁྲིམས་ཁང་ཞིག་ངོས་ནས་ཨ་ནི་ཌོ་ནལ་ཁྲོམ་དང་འབྲེལ་ཡོད་དེ་ལ་ད་པའི་དེ་རེད་གང་ཚོ་ཁ་ཟེར་དེ་ད་ཁྲིམས་དང་འབྲེལ་ཡོད་དེ་ལ་ད་ཐག་གཅོད་གལ་ཆེ་བོ་ཞིག་གང་ལྟར་ཅིག་བྱས་ཤག་ཨ་ནི་ད་དེ་གི་ཐག་གཅོད་དང་ཁ་ཟེར་དེ། ད་གང་ལྟར་ད་ན་ནིང་དུ་བ་ནས་འགོ་བཙུགས་བྱས་ད་ཨ་རི་གི་སྲིད་འཛིན་ཟུར་པ་དེ་འདྲ་ཌོ་ནལ་ཁྲོམ་ལ་དེ་ལ་ད་གང་ལྟར་ཁྲིམས་དང་འགལ་ཡོད་དེ་ལ་ད་ཉེས་ཁྲིམས་བཞི་ཟེར་གང་ལྟར་ཁོ་ལ་ད་པའི་ཉེས་འཛུགས་བྱས་ཡོད་པ་དང་སྐྱོན་འཛུགས་བྱས་ཡོད་པ། ད་གང་ལྟར་དེ་བུ་མོ་མཉམ་དུ་ད་གང་ལྟར་ཆགས་སྤྱོད་བྱས་མ་གང་ལྟར་ཕ་ད་གང་ཚོ་དེ་པེ་ཤ་སྤྲད་སོང་བ། ཨ་ནི་དེ་ཚོ་སྔོན་མ་ད་2020་སྐབས་སུ་དེ་ལ་ད་འོས་བསྡུ་ལ་གང་ལྟར་བས་རྙོག་དྲ་བྱས་ཡོད་དེ་ལ་གང་ལྟར་ཅིག་ད་ཁྲིམས་དང་འགལ་བའི་ཉེས་འཛུགས་ཅིག་ཨ་ནི་དེ་ཡིན་དེ་ལས་གལ་ཆེ་དེ་ཨ་ནི་ད་ལྟ་2021་སྐབས་སུ་ད་ཌོ་ནལ་ཁྲོམ་དེ་གང་ལྟར་སྲིད་འཛིན་གང་ལྟར་ཁོ་རང་ཤོར་བ། ཨ་ནི་ཤོར་ཚར་རྗེས་ལ་ཨ་ནི་ཨ་རི་གི་ད་ལྟ་སྲིད་འཛིན་གྱི་བསྡད་ས་ཕོ་བྲང་དཀར་པོ་ནང་ཁོ་རང་གིས་བསྡད་ཐུབ་ཡ་ཟེར་ཡ་མ་རེད་བ། འོ་ད་སོང་ད་གང་ལྟར་ཕོ་བྲང་དཀར་པོ་ནས་ཨ་ནི་ཁོ་རང་ཚོས་ཁོ་རང་གི་ད་བསྡད་ཁང་ད་མེ་རི་ལོ་ཀ་ལ་ཉེ་བ། འོ་དེ་ལ་སྤེལ་བའི་སྐབས་སུ་ད་ལྟ་ཨ་རི་གཞུང་གི་དེ་ད་གང་ལྟར་ཡིག་ཆ་གལ་ཆེ་བོ་ཨ་ནི་གཞུང་གི་དེར་གསང་བའི་ཡིག་ཆ་གལ་ཆེ་བོ་མང་པོ་ཞེ་པོ་ཞིག་ད་དེ་ད་ཕོ་བྲང་དཀར་པོ་ནས་མེ་རི་ལོ་ཀ་ལ་ཉེ་དེ་གང་ལྟར་བསྡད་ཁང་དེ་ད་དབོར་ཡོད་པའི་དེ་གང་ལྟར་གནས་ཚུལ་མང་པོ་ཨ་ནི་གནས་ཚུལ་དེ་ཙམ་མ་ཡིན་པ་ཨ་ནི་དེ་གང་ལ་ཁ་སང་དུ་ཉེས་འཛུགས་མང་པོ་བྱས་སོང་བ། ཉེས་འཛུགས་བྱས་ཙམ་མ་ཡིན་པ་དེའི་སྐབས་སུ་བས་དེ་ཉེན་རྟོག་པ་ཁོ་རང་བས་དེ་ད་ཁྲོམ་ལ་དེ་གང་ལྟར་བས་ཆོག་མཆན་མ་ཞུས་ཐོག་ནས་གང་ལྟར་དེ་གི་དེ་ད་ཁྲོམ་དེ་ས་དེ་ལ་མེ་རི་ལོ་ཀ་ལ་ཉེ་དེ་ལ་འཛུལ་བའི་གནས་ཚུལ་དེ་སོང་། གནས་ཚུལ་དེ་ཙམ་མ་དེའི་སྐབས་སུ་གང་ལྟར་ཁོང་ཚོ་བས་པར་བརྒྱབ་བྱས་དེ་རིགས་གང་ལྟར་ཡིག་ཆ་གལ་ཆེ་མང་པོ་ཞེ་པོ་ཞིག་ད་བས་ད་ང་ཚོ་ཤོག་སྒམ་ནང་བླུགས་བྱས་དེ་རེད། ད་ཁྲོམ་གྱི་དེ་འདྲ་གསང་སྤྱོད་འདྲ་བོ་དང་གང་ལྟར་ད་དེ་འདྲའི་ད་ང་ཚོ་བསྡད་ཁང་ནང་ཞེ་པོ་ཅིག་བསྡད་ཡོད་དེ་རེད། གང་ལྟར་གནས་ཚུལ་མང་པོ་ཞེ་པོ་དེ་ཡང་དེ་དང་འབྲེལ་དང་ད་བས་ཌོ་ནལ་ཁྲོམ་གང་ལྟར་བས་ད་ཉེས་འཛུགས་བྱས་སོང་ར། ཨ་ནི་ཉེས་འཛུགས་བྱས་ཙམ་མ་ཡིན་པ་ཨ་ནི་དེའི་གང་ལྟར་བས་ད་དེ་འདྲ་དེ་གཞུང་གི་གསང་བའི་ཡིག་ཆ་ཁུར་ཡས་དང་ཨ་ནི་གསང་བའི་ཡིག་ཆ་གང་ལྟར་བས་ད་ཅིག་ནང་ལ་བཞག་ཡས་དེ་གང་ལྟར་བས་དམིགས་སུ་དེར་གང་ལྟར་བརྟག་དཔྱད་བྱེད་མཁན་གང་ལྟར་ཚོགས་པ་དེར་གང་ལྟར་བས་གོ་སྒྲིག་དང་ཁ་སང་ཁྲིམས་ཀྱི་གང་ལྟར་གོ་སྒྲིག་དང་ཁ་སང་ཅིག་བདམས་སོང་བ། འོ་དེ་བདམས་པས་ཨ་ནི་འདི་གི་ཁྲིམས་མི་ཉེས་འཛུགས་བྱས་དེ་གང་ལྟར་དེ་འདྲ་ད་ངོ་དོ་ཨ་ནི་དེ་ལྟར་ཨ་རི་གི་ཁྲིམས་ཁང་དེ་ནས་གང་ལྟར་དེ་གི་ཉེས་འཛུགས་དེ་ཕར་རྩིས་མེད་བཏང་སོང་ར། ཨ་ནི་དེ་ལ་གང་ལྟར་བས་ད་ཅིག་ཁ་ལོ་ད་གང་ལྟར་གཞི་རྩ་མེད་ཡོད་དེ་གང་ལྟར་ཁོང་ཚོས་འགྲེལ་བརྗོད་རོགས་བྱས། ད་དེ་ཡང་བས་རྡོག་རྡོག་བྱས་ན་གང་ལྟར་དེ་ད་ཌོ་ནལ་ཁྲོམ་གྱི་དེར་ཡིག་ཆ་ཁུར་བའི་དེར་ཉེས་འཛུགས་གང་ལ་དེ་བས་མི་གང་ཐད་ཚུགས་གང་ལྟར་བརྟག་དཔྱད་བྱེད་མཁན་ཅིག་གང་ལྟར་བདམས་མི་རུང་བ། འོ་དེ་བདམས་མེད་དང་བས་དེ་ཁྲིམས་དང་འགལ་བའི་བདམས་བཞག་ཟེར། རྡོག་རྡོག་བྱས་ན་གང་ལྟར་ད་དེ་ཡིག་ཆ་ཁུར་བའི་དང་འབྲེལ་བའི་སྒང་ནས་གང་ལྟར་ཌོ་ནལ་ཁྲོམ་གང་ལྟར་བས་ད་ཅིག་ཉེས་པ་ཞིག་མེད་ཟེར་བ། ཡང་མ་གང་ལྟར་ཁྲིམས་དང་འགལ་བའི་གང་ལྟར་ལས་ཀ་ཅིག་བྱས་མེད་དེ་གང་ལྟར་བས་ཐག་གཅོད་གང་ལྟར་ད་ངོ་ཐ་བ་ད་ཅིག་བྱས་ཤར་བ། འོ་དེ་ཤུགས་ལ་རྡོག་རྡོག་གང་ལྟར་ད་ཌོ་ནལ་ཁྲོམ་ལ་ད་ལྟའི་ཆར་ཁྲིམས་དང་མཐུན་པའི་དོན་གང་ལྟར་བས་རྒྱ་གར་ཁྲིམས་དང་མཐུན་པའི་དོན་གང་ལྟར་བས་གང་ལྟར་ཁེ་བཟང་ཞིག་རག་ཡོད། གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་ཆགས་ཐལ་ཤར་བ། ད་དེ་ཡང་དང་པོ་དེ་ལ་ད་ཁ་སང་དུ་ཨ་རི་གི་དེ་ད་ཁྲིམས་ཁང་མཐོ་ཤོས་དེ་ད་ Supreme Court ངོས་ནས་ཨ་ནི་ཌོ་ནལ་ཊམ་དང་འབྲེལ་ཡོད་དེ་རང་འདས་པའི་ཐག་གཅོད་གལ་ཆེ་ག་ད་ཌོ་ནལ་ཊམ་ལ་ཁེ་བཟང་ཡོད་རྒྱུ་དེ་རང་འདས་པའི་ཐག་གཅོད་ཅིག་བྱས་སོང་བ། ཨ་ནི་ད་དེའི་རྗེས་ལ་ད་མདང་དགོང་རང་ད་ཡང་ཨ་རིའི་ཁྲིམས་ཁང་ཞིག་ནས་ཌོ་ནལ་ཊམ་དང་འབྲེལ་ཡོད་དེ་རང་འདས་པའི་ཁེ་བཟང་གི་དེ་ཡང་ཐག་གཅོད་གང་ལྟར་བྱེད་རོགས་བ། འོ་དེ་ཤུལ་ལ་ད་གང་ལྟར་ད་ལྟ་དེ་ལ་ད་ཌོ་ནལ་ཊམ་ལ་གང་ལྟར་བས་དེ་ཁེ་བཟང་མང་རུ་ཡང་ན་ཁོ་ལ་གང་ལྟར་གང་ལྟར་གོ་སྐབས་དེ་གང་ལྟར་མང་རུ་མང་རུ་གང་ལྟར་འགྲོ་ཡ་འདྲ་བོ་ཅིག་གང་ལྟར་ཆགས་ར་བ། འོ་དེ་ཚོ་ལ་ལྟ་ཡ་སྐབས་ས་རྡོག་རྡོག་གང་ལྟར་ད་ལོ་དེ་ད་2024དེ་ར་ཨ་རི་གི་དེ་ར་སྲིད་འཛིན་གྱི་འོས་བསྡུ་ནང་ལ་ཨ་ནི་ད་སྲིད་འཛིན་ཟུར་པ་འདི་ཌོ་ནལ་ཊམ་ལ་ཐོབ་པའི་གང་ལྟར་བས་ད་གོ་སྐབས་དེ་ཞེ་པོ་གང་ལྟར་ད་མང་རུ་འགྲོ་གང་ལྟར་ཅིག་འགྲོ་ས་ཞིག་རེད་བ། ད་དེ་རྡོག་རྡོག་བཤད་ན་དང་པོ་དེ་ལ་ཌོ་ནལ་ཊམ་ཁོ་རང་གང་ལྟར་བས་ད་ཅིག་འགྲན་བསྡུར་བཏང་ས་གི་མི་ཡང་མ་གང་ལྟར་བས་ད་ང་ཚོ་ཁ་གཏད་པ་གང་ལྟར་དེ་ཨ་རིའི་སྲིད་འཛིན་བྷའི་ཌེན་དེ་ཞེ་དྲག་ཅིག་ད་གང་ལྟར་འཇོན་གྱི་མེད་སོ་ར། ཨ་ནི་འཇོན་གྱི་མེད་པ་ཙམ་མ་ཡིན་པ་གང་ལྟར་ད་ལྟའི་ཆར་ལ་ད་བྷའི་ཌེན་ཅིག་གང་ལྟར་ད་ཁ་ལོ་ད་གཟུགས་པོ་དང་གང་ཅི་དེ་ཏིག་ཏག་ཏག་མེད་དེ་གང་ལྟར་བས་རྙོག་དྲ་མང་པོ་བྱུང་སོང་། ཨ་ནི་དེ་རྙོག་དྲ་དེ་གང་ལྟར་མི་མང་ཁོ་རང་གང་ལྟར་བྷའི་ཌེན་ལ་ལྟ་སྟངས་ཏིག་གང་ལྟར་འགྱུར་བ་འགྲོ་རེད་བ། འོ་དེ་འདྲའི་སྐབས་སུ་ད་མཐའ་མ་གང་ལྟར་ད་བས་དེ་ཌོ་ནལ་ཊམ་མ་བཏང་རམ་ད་ར་ཅི་ཡང་ཌོ་ནལ་ཊམ་མ་བཏང་ད་བས་གང་ལྟར་ད་སྲིད་འཛིན་རྐུབ་བཀྱག་དེ་མ་སྤྲད་རང་རེད་དེ་གང་ལྟར་བས་ད་གནས་སྟངས་རོ་ཆགས་རེད་བ། འོ་དེ་འདྲ་ཞིག་ཀྱང་གང་ལྟར་ད་ད་ལོ་དེ་ད་2024ཨ་རིའི་སྲིད་འཛིན་ནང་སྲིད་འཛིན་འོས་བསྡུ་ནང་ལ་ཊམ་ལ་ཐོབ་པའི་དེ་གང་ལྟར་བས་ད་གོ་སྐབས་དེ་ཞེ་པོ་ཅིག་མང་པོ་འདྲ་བོ་ཅིག་ཆགས་བསྡད་ཤག་ཨ་ནི་ད་དེ་མཛད་ད་མདང་དགོང་དང་ཁ་ཚ་དེ་ད་དེ་འདྲའི་ཁྲིམས་ཁང་ཞིག་ཐག་གཅོད་བྱས་ཙམ་མ་ཡིན་པ་ད་མདང་དགོང་དང་ཚོ་ཚེས་15གི་ཉིན་དེ་ལ་ད་ལོ་དེ་ད་ཨ་རི་གི་དེར་སྲིད་འཛིན་གྱི་འོས་མི་ནང་སྲིད་འཛིན་འོས་བསྡུ་ནང་ལ་གང་ལྟར་བས་སྤྱི་མཐུན་ཚོགས་པ་གི་འོས་མི་དེ་ཨ་ནི་ད་དེ་སྲིད་འཛིན་ཟུར་པ་ད་ཌོ་ནལ་ཊམ་ཡིན་པ་གང་ལྟར་བས་ཁོང་ཚོ་ད་ཐག་གཅོད་གཙང་མ་གཙང་རྐྱང་ཅིག་གང་ལྟར་ཅིག་བྱས་ཙང་ཨ་ནི་དེ་ཐག་གཅོད་བྱས་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་སྲིད་འཛིན་ཟུར་པ་ད་ཌོ་ནལ་ཊམ་གྱི་ངོས་ནས་ཨ་ནི་ཁོ་རང་ཡང་དེ་ད་སྲིད་འཛིན་གཞོན་པ་གང་ལྟར་འོས་མི་དེ་ད་དགོང་བས་གང་ལྟར་ཁོ་རང་ཅིག་བདམས་ཚར་ཤག་ཨ་ནི་ད་དེ་ད་སྲིད་འཛིན་གཞོན་པ་འོས་མི་དེ་ལ་དེ་རེད་ཤག་ཁ་ས་ད་དེ་ཇེ་ཌི་འདི་ཚོ་མིག་ད་ཉེ་རེད། ཇེ་ཌི་ཝན་སི་ཇེ་ཌི་ཝན་སི་ལ་ཡིན་དེ་རེད་གང་ལྟར་མི་ཅིག་འདྲ་བོ་ཅིག་གང་ལྟར་ཆགས་བསྡད་ཤག་ཨ་ནི་ཁོ་རང་འདྲ་བོ་ཅིག་ན་གང་ལྟར་ད་དེ་ད་སྤྱི་མཐུན་གྲོས་ཚོགས་གོང་མ་ཡིན་དེ་གང་ལྟར་སྤྱི་མཐུན་ཚོགས་པའི་གང་ལྟར་ཚོགས་མི་ཅིག་ཡིན་པའི་དེ་རེད་གང་ལྟར་ད་གནས་ཚུལ་རེད་བ། ཨ་ནི་དེ་མཉམ་དུ་གང་ལྟར་ཁོ་རང་བས་དེ་ད་གང་ལྟར་ལོ་ཞེ་པོ་གཞོན་ཤོས་ཕལ་ཆེར་ལོ་39དེ་རེད་གང་ལྟར་ཅིག་རེད་ཤག་ཨ་ནི་དེ་མཉམ་དུ་ང་ཚོ་ད་སྲིད་འཛིན་གཞོན་པ་ཏིག་ང་ཚོ་ཡང་ཁོ་རང་ལ་བས་ད་དམིགས་བསལ་གྱི་ཁྱད་ཆོས་དེ་ག་རེ་ཟེར་ད་དེ་ད་སྔོན་མ་ང་ཚོ་2016སྐབས་སུ་ད་ཨ་རིའི་སྲིད་འཛིན་ཟུར་པ་ད་ཌོ་ནལ་ཊམ་ད་སྲིད་འཛིན་ལངས་སོང་ར། ཨ་ནི་ལངས་ཙམ་མ་ཟད་དེའི་སྐབས་སུ་ད་སྲིད་འཛིན་ཟུར་པ་ད་ཌོ་ནལ་ཊམ་ལ་གང་ལྟར་ད་སྲིད་འཛིན་གྱི་རྒྱལ་ཁ་དེ་གང་ལྟར་ཅིག་ཐོབ་རེད་བ། འོ་དེའི་སྐབས་སུ་ཨ་ནི་ད་ལྟ་ཌོ་ནལ་ཊམ་གྱི་གདམ་སྐྱོར་དེ་རེད་སྲིད་འཛིན་གཞོན་པ་དེ་ཌོ་ནལ་ཊམ་ལ་ཞེ་པོ་སྐྱོན་བརྗོད་བྱས་ནས་ཨ་ནི་ཞེ་པོ་གང་ལྟར་ངོ་རྒོལ་བྱས་འདིར་གང་ལྟར་མི་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་བ། འོ་དེ་འདྲ་གི་མི་ཅིག་ད་ད་ལྟ་ཟེར་ལ་ཌོ་ནལ་ཊམ་གྱི་སྒོ་ནས་ཡ་གང་ལྟར་ཁོ་རང་གི་སྲིད་འཛིན་གཞོན་པའི་འོས་མི་ལ་བདམས་ཡ་དེ་རེད་གང་ལྟར་བས་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་བྱུང་བསྡད་ཤག་ད་དེ་ཡང་དཔེར་ན་སྔོན་མ་ད་དེ་གི་མི་དེ་དེ་རེད་ཌོ་ནལ་ཊམ་ལ་གང་ལྟར་སྐྱོན་བརྗོད་བྱེད་སྐབས་སུ་ད་ལྟ་ཁོ་གི་ངོས་ནས་བས་དེ་ཌོ་ནལ་ཊམ་ག་རེ་ཡིན་པ་དེ་མགོ་ཚོས་མེད་ཟེར་བ། ཡང་མ་ཌོ་ནལ་ཊམ་ངོས་ནས་མི་དེ་ག་འདྲ་དེ་གང་ལྟར་མགོ་ཚོས་ཡ་མ་རེད་ལ་དེ་གང་ལྟར་བས་ཡང་འགྲེལ་བརྗོད་དེ་འདྲ་ད་ལྟ་སྲིད་འཛིན་ཟུར་པ་ད་ཌོ་ནལ་ཊམ་ངོས་ནས་གང་ལྟར་ཅིག་ཕྱི་དེ་ཨ་ནི་དེ་ཉིན་མོ་ཁ་ས་དེ་ད་ལྟ་ཁོ་རང་གདམ་གའི་རྒྱུ་མཚན་དེ་ད་གང་ལྟར་2016སྐབས་སུ་གང་ལྟར་ཌོ་ནལ་ཊམ་ལ་ཁོ་ཡི་རྒྱབ་སྐྱོར་བྱིན་ད་གང་ལྟར་ཡང་2021སྐབས་སུ་ཨ་ནི་ཁོ་རང་ད་ཨ་རི་གི་དེར་སྲིད་འཛིན་ག་ཚོད་ཨ་རི་གི་དེར་གྲོས་ཚོགས་ཀྱི་ཚོགས་མི་ལ་ཕེབས་ལངས་སྐབས་སུ་ཨ་ནི་ཌོ་ནལ་ཊམ་ལ་རྒྱབ་སྐྱོར་བྱས་སོང་ར། ཡང་མ་ཌོ་ནལ་ཊམ་གྱི་སྲིད་བྱུས་ལ་ནི་ཁོ་ཏིག་གང་ལྟར་བས་ད་ཅིག་འཐད་པ་ཡོད་དེ་གང་ལྟར་ད་གནས་ཚུལ་དེར་གང་ལྟར་ཅིག་དེ་ཚོ་ནི་དེ་ཙམ་མ་ཡིན་པ་རྡོག་རྡོག་གང་ལྟར་ད་ཌོ་ནལ་ཊམ་གྱི་དེར་ད་སྲིད་བྱུས་མང་པོ་ཞོག་ཞོག་བས་ང་ཚོ་ཨ་རི་གི་མི་མང་དེ་དང་པོ་ལ་ཕེབས་བཞག་གི་ཡོད་སོང་ར། ཨ་ནི་དེ་མཉམ་དུ་གང་ལྟར་ད་སྐྱབས་བཅོལ་ལ་གང་ལྟར་ཏིག་ཞེ་དྲག་མཐོང་མེད་སོང་ར། ཡང་མ་གང་ལྟར་ད་དེ་ག་རེ་ཟ་ད་ཕྱིའི་རྒྱལ་ཁབ་ལ་རོགས་པ་ཞུ་མ་བྱས་སོང་ར། ཨ་ནི་དེ་མཉམ་དུ་དཔེར་ན་ང་ཚོ་མཐུན་ཕྱོགས་རྒྱལ་ཁབ་ལ་ཞེ་པོ་དོ་སྣང་མེད་སོང་ར། ཨ་ནི་དེ་ལས་གལ་ཆེ་དེ་ད་ལྟ་དེ་ར་ཤི་ཡ་ཡུཀ་རེན་གྱི་དམག་ལ་གང་ལྟར་ཡུཀ་རེན་ལ་རྒྱབ་སྐྱོར་ཞེ་པོ་བྱས་ད་ཡུཀ་རེན་ལ་གང་ལྟར་ཕར་ཞིག་རོགས་སྐྱོར་ཞེ་པོ་བྱས་ལ་ཁོ་ཞེ་དྲག་རྒྱབ་དད་པ་མེད་དེ་རེད་གང་ལྟར་མི་འདྲ་བོ་ཞིག་གང་ལྟར་དེ་འདྲའི་སྲིད་བྱུས་ཟིན་ནས་ཆར་བ་འོ་དེ་འདྲ་ལ་གཞིགས་བྱས་ཨ་ནི་ཌོ་ནལ་ཊམ་གྱིས་ད་ལན་ཁོ་ད་སྲིད་འཛིན་གཞོན་པའི་འོས་མི་ནང་ལ་བདམས་པ་རེད་ལ་འདི་གང་ལྟར་བས་གནས་ཚུལ་ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་དེ་བས་དེ་ད་ཌོ་ནལ་ཊམ་གྱིས་བས་དེ་གདམ་ཡས་ཐག་གཅོད་དེ་ཞེ་པོ་གལ་ཆེ་ཨ་ནི་ཞེ་པོ་ཞིག་དུས་ཚོད་ལས་སྤེལ་གང་ལྟར་ཐག་གཅོད་ཅིག་བྱེད་ཐུབ་པ་རེད་ལ་འདི་གང་ལྟར་ཡང་བསམ་ཚུལ་ཞིག་ནི་དེ་ར་ཅིག་ཡོང་བསྡད་ཡོད། འོ་ལགས་སོ། ད་དེ་རིང་ཕལ་ཆེར་དང་ཚོ་ཁ་གསལ་དེ་ད་ལྟ་ར་ཤི་ཡ་དང་ཡུཀ་རེན་དམག་དེ་སྐོར་ལ་ཡིན་རེམ་དེང་དེ་དང་ཚོ་ད་ལྟ་ཨ་རི་གི་སྲིད་འཛིན་ཟུར་པ་དེ་འདྲ་ཌོ་ནལ་ཊམ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད། དེ་བྱས་ད་དེ་རིང་དེ་ལ་ངས་མཚམས་བཞག་ནས་ཡང་ང་ཚོ་སང་ཉིན་དང་སོན་དེ་རེད་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་འདི་ར་བཟོ་ཚན་ཚང་མ་ཅིག་གཟིགས་རོགས་བྱེད། ལགས་སོ། ཐུགས་རྗེ་ཆེ། ང་ཚོ་ཡང་སང་ཉིན་ནང་མཇལ་ཡོང་།